27 ནང་ནས། དེའི་ཚེ་ན་རང་ཅག་གི་རྟོགས་རིགས་ཡིན་པའི་ཆ་ཡོད་ལ་རེད། དེའི་ཚེ་ན་དེ་ནས་བྱང་སེམས་ཀྱི་རྟོགས་རིགས་ཡིན་པའི་ཆ་ཡོད་ཡོད་ལ་རེད་ཟེར། རེད་དེ་ཡིན་ན་ཡང་དེ་ཚོ་ཚང་མ་མཐའ་གཅིག་ཏུ་རེད་དེ་ཟེར་གི་ན་ད་དེ་ཡོད་རེད་ཟེར་བ་རེད། དེ་ཡོད་ན་འོ་ན་ད་ཀུན་མཁྱེན་བླ་མ་དང་ཀུན་མཁྱེན་ངག་དབང་ཆོས་གྲགས་རྣམ་པ་གཉིས་ཁྱེད་ཀྱིས་ཀྱང་ད་འདི། གཞི་ཤེས་ཀྱི་རྣམ་པ་ཚོ་ཤེས་པའི་གནས་སྐབས་སུ་མུན་པའི་རྣམ་པ་ནས་བཟུང་སྟེ་མི་འོང་བའི་རྣམ་པ་སོགས་ལ་བདེན་པ་སོ་སོ་ལ་སོགས་ལ་དེ་ནས་15ཞེས་ཤེས་པའི་སྒོ་ནས་དེ་ནས་ད་ལྟ་དེ་ནས་ན་ཚོད་ཤེས་ཡོད་རེད། དེ་ཤེས་འོང་དུས་གཞི་ཤེས་ཀྱི་རྣམ་པའི་གནས་སྐབས་སུ་ཕར་བལྟས་ཟིན་དུས་དེ་ནས་སླར་ཡང་ལམ་ཤེས་ཀྱི་རྣམ་པའི་གནས་སྐབས་སུ་ལམ་ཤེས་ཀྱི་རྣམ་པ་ཡིན་པ་ཅིག་ག་རེ་བསྟན་འོང་ནས་དེ་བལྟས་ཚར་འོང་དེ་ལ་གདུལ་བྱ་རེ་འགྲོ་ལ་མ་རེད་ན་ཟེར་འོང་ན། དེ་གཞི་ཤེས་ཀྱི་རྣམ་པའི་གནས་སྐབས་སུ་གཞི་ཤེས་ཀྱི་དེ་ནས་ལྡོག་པ་ནས་བལྟས་ལ་རེད། ལམ་ཤེས་ཀྱི་གནས་སྐབས་སུ་ལམ་ཤེས་ཀྱི་ལྡོག་པ་ནས་ཚུར་བལྟས་ལ་རེད་དེ་ཤོད་ཡོད་མ་རེད་ཟེར། ལམ་ཤེས་ཀྱི་གནས་སྐབས་སུ་རྣམ་པ་དེ་ལ་སྤྱིར་བཏང་གི་ཐེག་པ་གསུམ་གྱི་རྟོགས་རིགས་དེ་ཉིད་ཀྱང་ཡོད། དེ་ཅི་རེད་ཟེར་འོང་ན། དེ་ནས་གཞུང་འདིའི་གནས་སྐབས་སུ་སྤྱིར་བཏང་ནི་རྣམ་པ་133ཡང་བསྡུས་ནས་དགག་མི་རུང་གནས་སྐབས་རེད་དེ་རེད་དེ། ལམ་ཤེས་ཀྱི་རྣམ་པ་གཅིག་གི་གནས་སྐབས་སུ་ཡང་སྤྱིར་བཏང་གི་གཞུང་ཐེག་པ་གསུམ་ཆར་གྱི་རྟོགས་རིགས་ཡིན་པར་བྱེད་པའི་རྣམ་པ་ཚོ་སུ་བསྡུས་ཏེ་ཡོད་ཞེས་པ་ལ་སོགས་དེ་འདྲའི་ཤེས་པའི་ཆེད་དུ་དེ་ནང་དུ་ཚུར་བསྟན་ནས་ཡིན་ཞེས་པ་ལྟ་བུ་དེ་འདྲས་གསུངས། དེ་འདི་ད་འདི་གཞི་ཤེས་ཀྱི་རྣམ་པ་ཡིན་ན་གཞི་ཤེས་ཡིན་པས་ཨེ་ཁྱབ་མི་ཁྱབ་ཟེར་འོང་ན་ནི་དེ་མ་ཁྱབ་པ་འདྲ་ཟེར་དགོས་ས་རེད། དེ་ཅི་རེད་ཟེར་འོང་ན་གཞི་ཤེས་ཀྱི་རྣམ་པ་ཡིན་ན། གཞི་ཤེས་ཡིན་པས་མ་ཁྱབ་པ་དེ་ག་རེ་རེད་ཟེར་འོང་ན། གཞི་ཤེས་ཀྱི་རྣམ་པ་ཡིན་ན་གཞི་ཤེས་ཡིན་པས་མ་ཁྱབ་པ་དེ་རྨི་ལམ་སྔོན་དུ་སོང་བའི་གང་ཟག་གི་རྒྱུད་ཀྱི་རྣལ་འབྱོར་མངོན་སུམ་ཡིན་པར་བྱེད་པའི་ཀྱི་རྣམ་པ་འདི་ཚོ་གཞི་ཤེས་ཀྱི་རྣམ་པ་ཨེ་རེད་མ་རེད་ཟེར་ན་རེད། གཞི་ཤེས་མ་རེད་གསུངས་རེད་ཟེར། གཞི་ཤེས་ཡིན་ན་འཕགས་པའི་རྒྱུད་ཀྱི་མངོན་རྟོགས་ཡོད་དགོས་རེད། ལམ་ཤེས་ཡིན་ན་འཕགས་པའི་རྒྱུད་ཀྱི་མངོན་རྟོགས་ཡོད་དགོས་རེད། རྣམ་མཁྱེན་ཡིན་ན་འཕགས་པའི་རྒྱུད་ཀྱི་མངོན་རྟོགས་ཡོད་དགོས་རེད་ཟེར་དེ་འདྲའི་འདྲ་ཤེས་ན་ཟེར། དེ་ནས་དེ་འདྲའི་ཤེས་རེད་དེ། ད་ལྟ་མཚན་ཉིད་བཞག་སྟངས་ལ་བལྟས་ན། གཞི་འཕགས་པའི་བདེན་བཞི་སྟོང་གི་གང་ཟག་བདག་མེད་དང་གཟུང་བྱའི་བདག་མེད་གང་རུང་རྟོགས་པའི་རྟོགས་རིགས་སུ་གྱུར་པ་ཟེར་ཚར་འོང་ནས་ཕར་ཚུར་ལ་གཏོང་འོང་ན། འདི་འདྲའི་དེ་ལ་རྟོག་པ་ཡིན་པར་བྱེད་པ་དང་རྟོག་མེད་ཡིན་པར་བྱེད་པ་རྣམ་པ་གཉིས་ཡོད་ཆོག་ལེ་རེད་སྙམ་པ་ལྟ་བུ་ཅིག་རེད་ཡིན་གྱི་ལ། མཐའ་གཅིག་ཏུ་འདི་གཞི་འཕགས་པའི་བདེན་བཞི་སྟོང་གི་གང་ཟག་གི་བདག་མེད་དང་གཟུང་བྱ་གཟུང་བྱེད་བདག་མེད་གང་རུང་དངོས་སུ་རྟོགས་པ་ཟེར་མ་བཞག་ཚར་རེད་དེ། དེ་ལྟ་སྟེ་རྟོག་པ་དེ་ནི་བཞག་ཆོག་ལེ་སྙམ་པ་ལྟ་བུ་ཅིག་རེད་ཡིན་གྱི་ལ། འོན་ཀྱང་ད་འདི་ལ་བསམ་བློ་གཏོང་དགོས་རེད། ཚིག་དོན་རང་གསལ་དང་དེ་བཞིན་དུ། ཚིག་དོན་རང་གསལ་གྱི་གནས་སྐབས་སུ་བསྟན་དུས་ཀྱི་འབྲས་ཆོས་ཀྱི་དགོངས་པ་ལྟར་གྱི་དབང་ལ་ཚུལ་ཤེས་འགྲོ་སྲིད་ཡོད་རེད། དེ་དང་ད་འདི་ཀུན་མཁྱེན་ངག་དབང་ཆོས་གྲགས་དང་ཀུན་མཁྱེན་རོང་སྟོན་མ་ར་ཀུན་མཁྱེན་བླ་མ་ཆེན་པོ་རྣམ་པ་གཉིས་ཀ་གིས་ནི་སྐབས་འདིའི་གནས་སྐབས་སུ་གཞི་ཤེས་ཀྱི་རྣམ་པ་ཡིན་ན། མངོན་སུམ་རྐྱང་རྐྱང་ཡོད་དགོས་རེད་ཟེར་ན་ཞིག་ནས་ཕར་བཤད་དེ་འདུག་ཅི་རེད་ཟེར་འོང་ན། བྱང་སེམས་ཀྱི་རྒྱུད་ཀྱི། དེ་ནས་ད་ལྟ་བདག་མེད་མ་གཏོགས་ད་རྨི་ལམ་སྔོན་དུ་མ་སོང་བའི་བྱང་སེམས་ཀྱི་རྒྱུད་ཀྱི། བྱང་སེམས་མཐོང་ལམ་མ་གཏོགས་སྦྱོར་ལམ་མ་གཏོགས་སོགས་ཀྱི་རྒྱུད་ཀྱི་གཞི་ཤེས་རྣམ་པ་27ཡོད་རེད་ཟེར། རྨི་ལམ་སྔོན་དུ་མ་སོང་བའི་གང་ཟག་གི་རྒྱུད་ཀྱི་གཞི་ཤེས་རྣམ་པ་27པོ་དེ་གཞི་ཤེས་རྣམ་པ་ཨེ་རེད་མ་རེད་ཟེར་ན་གཞི་ཤེས་རྣམ་པ་མ་རེད་ཞེས་པའི་སྒོ་ནས་དེ་ནས་གསུངས་ཟིན། དེ་འདི་ཡང་དེ་ལྟར་དུ་དབང་དུ་བྱས་སོང་ན། དེ་མཐའ་གཅིག་ཏུ་འདི་འདྲའི་གི་མཚན་ཉིད་དེ། གཞི་འཕགས་པའི་བདེན་བཞི་སྟོང་གི་གང་ཟག་གི་བདག་མེད་དང་གཟུང་བྱ་གཟུང་བྱེད་བདག་མེད་གང་རུང་རྟོགས་པའི་རྟོགས་རིགས་སུ་གྱུར་པ་ཟེར་ཚར་བ་ན། དེ་མཚན་ཉིད་དེ་ད་ལྟ། དེ་ནས་ད་ལྟ། བྱང་སེམས་ཚོགས་ལམ་རྨི་ལམ་སྔོན་དུ་མ་སོང་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི། དེ་ནས་གཟུང་བྱ་གཟུང་བྱེད་བདེན་མེད་རྟོགས་པའི་བློ་དེ་ལ་ཡང་མཚན་ཉིད་འདི་འདྲ་དུ་ཞུ་དེ་ལ་རེད་སྙམ་པ་ལྟ་བུ་ཞིག་རེད་དེ་འགལ། མི་རྟག་ཟབ་མོ་དང་ཀུན་མཁྱེན་ངག་དབང་ཆོས་གྲགས་རྣམ་པ་ད་ངག་དབང་ཆོས་གྲགས་གཉིས་ཆར་གྱིས་ཀྱང་གཞི་ཤེས་ཀྱི་རྣམ་པ་དེ་ཡིན་ན་མངོན་སུམ་རྐྱང་རྐྱང་ཡིན་པའི་ཆ་ནས་བསྟན་ནས། འོན་ཀྱང་གཞི་ཤེས་རྣམ་པ་ཡིན་ན་གཞི་ཤེས་ཡིན་པས་ནི་མ་ཁྱབ་ཞེས་སྐྱེ་འགྲོ་ཟེར་རེད། ལམ་ཤེས་ཀྱི་རྣམ་པ་ཡིན་ན་ལམ་ཤེས་ཡིན་པས་ཨེ་ཁྱབ་མི་ཁྱབ་ཟེར་ན། ལམ་ཤེས་ཀྱི་རྣམ་པ་ཡིན་ན་ལམ་ཤེས་ཡིན་པས་ཁྱབ་ཟེར་བ་གསུངས་འགྲོ་ཟེར། ལམ་ཤེས་ཀྱི་རྣམ་པ་ཡིན་ན་ལམ་ཤེས་མ་ཡིན་པས་མ་ཁྱབ་ཟེར་ན་ད་མ་ཡིན་པ་མེད་གསུངས་འགྲོ་ཟེར། དེ་ཅི་རེད་ཟེར་ན་ད་འདི་ད་ལྟ། བྱང་སེམས་འཕགས་པའི་རྒྱུད་ཀྱི་མཁྱེན་པ་ཡོད་དགོས་ཞེས་བསྐུལ་ནས་ངག་དབང་ཆོས་གྲགས་ཀྱིས་ཀྱང་ལམ་ཤེས་ཀྱི་རྣམ་པ་མཚན་ཉིད་བརྗོད་པའི་གནས་སྐབས་སུ་ཚིག་གི་མཚན་ཉིད་ཀྱི་ཟུར་དུ་ལ། བཞག་འོང་དེ་ལ་ཅི་བཞག་འགྲོ་ཟེར་དགོས་ཟེར་འོང་དེ། བྱང་སེམས་བྱང་འཕགས་ཀྱི་མཁྱེན་པ་གི་སྒོ་ནས་མཚན་ཉིད་དེ་བཞག་འགྲོ་ཟེར་དགོས། དེ་ནས་བཞག་འགྲོ་ཟེར་རེད་དེ། ལམ་ཤེས་རྣམ་པ་ནི་ལམ་ཤེས་ཡིན་པའི་ཆ་དེ་བཞག་འགྲོ་ཟེར། འོན་ཀྱང་གཞི་ཤེས་རྣམ་པ་ནི་གཞི་ཤེས་ཡིན་པས་མ་ཁྱབ་སྟེ། གཞི་ཤེས་ཀྱི་རྣམ་པ་ནི་མངོན་སུམ་ཡིན་པའི་ཆ་དེ་ཡོད་ལ་རེད་ཞེས་པའི་སྒོ་ནས་གསུངས་འགྲོ་ཟེར་བས། འོ་དེ་ལམ་ཤེས་རྣམ་མཁྱེན་གྱི་རྣམ་པ་དང་དེའི་བཞིན་དུ། ལམ་ཤེས་རྣམ་པ་སོགས་མཚན་ཉིད་བཤད་པའི་གནས་སྐབས་སུ། དེ་གི་ཐད་ལ་མཚན་ཉིད་ཀྱི་ཟུར་དུ་ལ་མངོན་སུམ་ཡོད་དགོས་པ་འདྲ་ཅིག་མངོན་སུམ་ཡོད་ཡོད་རེད། ད་འདིའི་གནས་སྐབས་སུ་ཡང་རེད་དེ། འདི་ལ་ཡང་དེ་དམིགས་བསལ་དུ་མངོན་སུམ་ལྟ་བུ་ཅིག་མ་བཤད་ལ་བཟོ་ལྟ་འདྲ་ཅིག་རེད་དེ། དགོས་ཏེ་དེ་འདྲ་བསམ་བློ་ཞིག་བྱ་བྱས་ནས་འདི་ནི་ལྟ་བ་ག་འདྲ་ཡིན་པ་དེ་བསམ་བློ་གཏོང་དགོས་ཀྱི་ལྟ་བུ་ཅིག་རེད། སྤྱིར་གྱི་དབང་དུ་བྱས་ན་དེ་འདྲ་འགྲེལ་ཆུང་འདི་ཚོ་དགོངས་པ་ལྟར་གྱི་དབང་དུ་བྱས་ནས་བཤད་ཐུབ་རེད་དེ་ཞེས་པ་དང་དེ་འདྲ་འདྲ་ཞིག་ཟེར་གྱི་ཡོད་ན་ཅིག་རེད་དེ། ཡིན་ན་ཡང་ད་དེ། དེ་ནི་ད་ལྟ། བེ་ད་ཟབ་མོ་འདི་ཚོ་གི་ལུགས་ཀ་ད་དེ་ནས་འདྲ་ཅིག་རེད་ཚར་རེད་དེ། ད་འདི་ཚོ་དང་མོ་ར་ཡི་རྒྱུ་མཚན་ཅི་རེད་སྙམ་པ་དང་ད་དེ་ནས་སྒོ་ནས་བག་བསམ་བློ་གཏོང་དགོས་རེད་ལས། དེ་དེའི་ཕྱིར་འོང་དེ། འདི་ཚོ་གི་ཐད་དུ་སྤྱིར་བཏང་གི་དེ་ངག་དབང་ཆོས་གྲགས་ཀྱིས་མང་པོ་ཅིག་ད་ཞིབ་ཆ་བྱས་ནས་བེ་ད་ཟབ་མོ་ལུགས་ཀ་དེ་ད་སྤྱིར་བཏང་གི་ཕྱི་ནང་འདི་ཤེས་པའི་གནས་སྐབས་སུ་གཙོ་ཆེ་ད་དེ་བེ་ད་ཟབ་མོ་གནས་སྐབས་སུ་དམ་བཅའ་མཐུན་པའི་ངེས་པ་ཅིག་མིན་གི་ལས་དེ་ན་ཡང་ད་དེ་རེད། བེ་ད་ཟབ་མོ་གནས་སྐབས་སུ་ངོ་མ་གོང་འོག་འདི་ཚོ་གི་དེ་ནས་རྣམ་གཞག་བསྟན་སྟངས། དེ་བས་ནི་རྩོད་ངོ་ཁས་ལེན་སྟངས་ཀྱི་ཁྱད་པར་འདི་ཚོ་ངག་དབང་ཆོས་གྲགས་ཀྱིས་ཞིབ་ཆ་ཕྲ་མོ་མང་པོ་ཕུལ་ནས་ཡར་བསྡད་པ་ལྟ་བུ་དེ་འདྲའི་འདྲ་ཅིག་ངས་དེ་ནས་རེ་ཡོད་རེད་དེ། རེ་རེ་གི་གནས་སྐབས་སུ་ཤོག་ངོས་མང་པོ་བཞག་ནས་དེ་ཚོ་ཕར་བཀག་ནས་དེ་འདྲའི་འདྲ་ཅིག་མང་པོ་ཞིག་བཞག་ནས་ཤེས་བསྡད་པ་ལྟ་བུ་རེད་དེ། དཔེར་ན་ཟབ་མོ་གནས་སྐབས་སུ་ད་རིམ་པ་བཞིན་བསྟན་ཡོང་གནས་སྐབས་སུ་ངག་ཆོས་གྲགས་ཀྱི་ཞིབ་ཆ་འདི་ཚོ་དེ་ངེས་པར་དེ་དེ་ནས་ད་ལྟ་ཁུངས་ལེན་ས་རེད་དེ། ད་ལྟ་གཟིགས་དགོས་རེད་སྙམ་པ་ལྟ་བུ་ཅིག་རེད་དེ། འདི་ལས་གོང་དུ་དེ་ནས་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས། ཤེས་བྱ་བྱང་སེམས་ཀྱི་ལམ་ཤེས་པའི་ལམ་ཤེས་ཞེས་པ་ལ་སོགས་འདི་ཚོ་གི་ཐད་དུ་ཡང་འདིའི་ཐད་དུ་ཕར་བསམ་བློ་གཏོང་འོང་ན། དེ་ལམ་ཤེས་ཚང་མ་ཐམས་ཅད་བྱང་སེམས་ཀྱི་རྒྱུད་ཀྱི་མཁྱེན་པ་རྐྱང་རྐྱང་ཡིན་པ་འདྲ་ཅེས་བཤད་ནས་ཕར་བསྟན་ཏེ་ཡོད་ལ། འོན་ཀྱང་ད་ངག་དབང་ཆོས་གྲགས་ཀྱིས་གསུངས་པ་ལྟར་གྱི་ངོ་ནས་བྱས་ན་ལམ་ཤེས་ཀྱི་ཤེས་བྱ། བྱང་སེམས་ཀྱི་ལམ་ཤེས་པའི་ལམ་ཤེས། ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་འདི་གསུངས་ཡོད་ན་མཐའ་གཅིག་ཏུ་བྱང་སེམས་ཀྱི་མཁྱེན་པ་ཅིག་ཡོད་དགོས་མ་རེད། དེ་ནས་སངས་རྒྱས་འཕགས་པའི་མཁྱེན་པ་ཡིན་པ་ཡོད་རེད་ཞེས་པ་ལྟ་བུ་དེ་འདྲའི་སྒོ་ནས་ད་དེ་ནས་གཏན་ཐེབས་པ་ལྟ་བུ་དང་། དེ་བཟུང་ནས་ད་དེ་འདྲའི་སྒོ་ནས་ཞིབ་ཆ་མང་པོ་ཞིག་ནས་ཕར་གཏན་ཐེབས་པ་ལྟ་བུ་ཅིག་ཡོད་དེ་རེད་གསུངས་ན་ཅིག་ཡོད་རེད་དེ། དེ་ངག་དབང་ཆོས་གྲགས་དེ་ཡང་ཞིབ་ཆ་ཞིག་ནས་ཕར་གཟིགས་དགོས་རེད་སྙམ་པ་ལྟ་བུ་ཅིག་རེད། དེ་རེད། རྟོགས་རིགས་སུ་གྱུར་པ་ད་ལྟ་མཚན་ཉིད་བཞག་པ་ལྟར་ན་དེ་ནི་མངོན་སུམ་ནས་དེ་ནི་མ་རྟོགས་པ་རྟོགས་པ་དེ་དཔྱད་གཞི་འདྲ་པོ་ཅིག་ག་རེ་གིས་དཔྱད་སྙམ་པ་ལྟ་བུ་ཅིག་ད་ནི་བསམ་བློ་གཏོང་དགོས། ཡིན་ན་བདེན་པ་དང་པོ་གསུམ་གྱི་རྣམ་པ་12ཟེར་བ་རེད། དེ་ལ་སོགས་གསུངས་ཡོད་རེད། ལམ་བདེན་གྱི་རྣམ་པ་15དེ་ད་ཉེར་བསྡུས་ཡོད། དང་པོ་ལ། སྡུག་བསྔལ་བདེན་པའི་བདེན་པ་རྟག་པར་མེད་པ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞིའི་རྣམ་པ་དེ་ཟེར་ལེ་ས་རེད་ལ། རྟག་པར་མེད་པ་རྣམ་པ་དང་། དོན་དམ་པར་སྡུག་བསྔལ་མི་སྐྱེ་བ་དང་ཟེར། དེ་བཞིན་དུ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཟེར་བ་དང་སྡུག་བསྔལ་ཟེར་བ་ལ་ད་དེ་དོན་དམ་པར་སྡུག་བསྔལ་མི་སྐྱེ་བ་དང་། དེ་བཞིན་དུ་དོན་གཞན་གྱི་བདག་གིས་དབེན་པ་ཟེར་བ་དེ་མི་རྟག་སྡུག་བསྔལ་སྟོང་པ་སྟོང་པ་གི་གོ་དོན་རེད་ལ། སྟོང་པ་དེ་དོན་གཞན་གྱི་བདག་གིས་དབེན་པ་ཟེར། དེ་བཞིན་དུ་བདག་མེད་ཟེར་བ་དེ་བདག་ཏུ་ལྟ་བའི་མི་རྫོགས་པར་རྟོགས་པའི་རྣམ་པ་སྟེ། ད་སྡུག་བསྔལ་བདེན་པའི་རྣམ་པ་དེ་ལ་ད་དེ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་ཟེར་བའི་རྣམ་པ་དེ་ད་དེ་དག་གི་གོ་དོན་ལྟར་དུ་རྣམ་པ་བཞི་ཡོད། དོན་དམ་པར་སྡུག་བསྔལ་ད་ཀུན་འབྱུང་བདེན་པ་དེ་ལ་རྒྱུ་དང་ཀུན་འབྱུང་རང་བཞིན་དཔྱད་ཤེས་པ་ལྟ་བུ་དེ་འདྲ་གསུངས་རེད་དེ། དེ་ནི་ཀུན་འབྱུང་བདེན་པ་ལ་རྒྱུ་ཟེར་ཚར་རེད། དོན་དམ་པར་སྡུག་བསྔལ་སྐྱེ་བའི་གནས་མེད་པར་རྟོགས་པ་དང་། དེ་བཞིན་ནམ་མཁའ་ལྟར་སྐྱེ་འགག་མེད་པར་རྟོགས་པ་དང་། དེ་བཞིན་དུ་སྦྱོར་བཞི་རྟོག་བཅས་གཉིས་མེད་པ་རྒྱུ་དང་ཀུན་འབྱུང་རང་བཞིན་ཟེར་བ་རེད། འདི་སྦྱོར་བཞི་རྟོག་བཅས་གཉིས་མེད་པར་རྟོགས་པ་ཟེར་གྱི་དེ་གའི་དེ་ཟེར་རེད་ལ། མུ་བཞིའི་ཕུང་པོ་མེད་པར་རྟོགས་པ་དེ་ཀུན་འབྱུང་བདེན་པའི་དེ་ནི་ད་ལྟ་རྣམ་པ་རྒྱུ་དང་ཀུན་འབྱུང་རང་བཞིན་ཞེས་པ་ལྟ་བུ་ད་དེ་འདྲ་ཟེར། མུ་བཞིའི་ཕུང་པོ་ཟེར་ཚར་བ་འདི་ཕུང་པོ་ལྔ་ཡི་ནང་ནས་གཟུགས་པོ་ཕར་ཕུད་ཚར་བ་འདི་དེ། ད་ལྟ་ཤེས་པ་གཅིག་པུའི་ཕུང་པོ་བཞི་པོ་དེ་ལ་འདི་མུ་བཞིའི་ཕུང་པོ་ཞེས་པ་ལྟ་བུ་ད་དེ་ནི་རང་བཞིན་ཟེར་ནས་ཟ་རེ་ལས་མེད་པར་རྟོགས་པ་དེ་ཀུན་འབྱུང་བདེན་པའི་རྣམ་པ་བཞི། དེ་བཞིན་དུ་འགོག་བདེན་ལ་འགོག་པ་ཕྱོགས་ཙམ་ན་ངེས་འབྱུང་བཞི་ཞེས་པ་ལྟ་བུ་ད་དེ་ནི་རང་ཡང་ཟེར་ཡོད་རེད། ད་འདི་རིགས་ཀྱི་འགོག་བདེན་རྣམ་པ་བཞི་མཐོང་ཤེས་ནི་རེད། འགྲོ་འོང་སོགས་ཀྱིས་ཐོབ་པར་དེ་ནི་ད་ལྟ་ཐོབ་པར་བྱ་མེད་པ་དང་འགོག་བདེན་ཁོ་རང་སྔོན་པོ་སོགས་ཀྱི་རྣམ་པའི་སྒོ་ནས་དེ་ནི་ད་ལྟ་མི་འཕྲོག་པ་དང་དོན་དམ་པར་དྲི་མ་མི་ཟད་པ་དང་དོན་དམ་པར་སྐྱེ་བ་མེད་པ་སྟེ་རྟོགས་པ་སྟེ་དེ་འགོག་བདེན་གྱི་རྣམ་པ་དེ་ལ་དེ་ནི་རྣམ་པ་བཞི་ཡོད་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། ད་དེ་རེད། དེ་གི་སྟེང་དུ་ལ་ད་འདི་ལམ་བདེན་གྱི་རྣམ་པ་དེ་ལ་15འི་ནང་ནས་ལམ་དང་པོའི་རྣམ་པ་དེ་ལ་རྣམ་པ་བཞི་ཞིག་ཡོད་རེད་ལ། དེ་ནས་བཞི་དེ་16པོ་དེ་ད་ཉན་ཐོས་ཀྱི་རྟོགས་རིགས་རེད་གསུངས་འདུག་ལམ་གཉིས་པའི་རྣམ་པ་ལྔ། ལམ་གསུམ་པའི་རྣམ་པ་དྲུག་དེ་11པོ་དེ་རང་རྒྱལ་གྱི་རྟོགས་རིགས་རེད་ཞེས་པའི་སྒོ་ནས་དེ་ནས་གསུངས་འདུག་ལམ་དང་པོ་དང་ལམ་གཉིས་པའི་རྣམ་པ་ལམ་གསུམ་པའི་རྣམ་པ་གསུངས་རེད། དང་པོ་ལ། བྱེད་པ་པོ་ཡི་བདག་མེད་པ་དང་བྱེད་པ་པོ་ཡི་བདག་མེད་པ་དང་དོན་དམ་པར་འཕོ་བ་མེད་པ་དང་དོན་དམ་པར་ད་ལྟ་འགྲོ་བ་མེད་པ་རྟོགས་པའི་རྣམ་པ་སྟེ་དེ་ནི་རྣམ་པ་བཞི་པོ་དེ་ཡིན་ཟེར། བྱེད་པ་པོ་ཡི་བདག་མེད་པ་ཁོ་རང་རིང་གི་ལ་བྱེད་པ་པོ་ཡི་བདག་མེད་པ་དང་དོན་དམ་པར་བདག་ཏུ་སོང་འཕོ་བ་མེད་པ་རྟོགས་པ་དོན་དམ་པར་འགྲོ་བ་མེད་པ་སྟེ་འཕེན་འགྲིབ་མེད་པར་རྟོགས་པ་སྟེ་རྣམ་པ་སྟེ་མདོར་ན་དེ་ནི་རྣམ་པ་བཞི་ཡོད་ཟེར། དེ་ནི་རྣམ་པ་16པོ་དེ་ཉན་ཐོས་ཀྱི་རྟོགས་རིགས་ཡིན་པ་ཞེས་ན། གཉིས་པ་ལ་བཟོ་བ་སོགས་ཀྱི་དོན་ད་རང་རྒྱལ་གྱི་རྟོགས་རིགས་ལམ་གཉིས་པའི་རྣམ་པ་ལྔ་ལམ་གསུམ་པའི་རྣམ་པ་དྲུག་ཡོད་རེད་དེ། དེ་འདྲ་དེ་ད་འདིར་ཇི་ལྟར་གྱི་རྣམ་པ་ལྔ་པོ་དེ་རེད། བྱེད་ཐབས་ཀྱི། བཟོ་བ་ཕྱི་རོལ་གྱི་དོན་སྤང་བླང་ལྟར་ངོ་བོ་ཉིད་མེད་པ་དང་། སྒྲ་བརྙན་ལྟར་མ་སྐྱེས་པ་དང་མིག་ཡོར་ལྟར་མ་འགགས་པ་དང་སྨིག་རྒྱུའི་ཆུ་ལྟར་དུ་གཟུང་བ་ལས་བྱུང་བ་དང་སྒྱུ་མའི་མཚན་ཉིད་ཅན་ཏེ་རང་བཞིན་གྱིས་མྱ་ངན་ལས་འདས་པར་རྟོགས་པ་སྟེ་དེ་ནི་རྣམ་པ་ལྔ་པོ་དེ་རང་རྒྱལ་གྱི་རྗེས་ཐོབ་ཀྱི་རྣམ་པ་ལྔ་པོ་དེ་རེད་ཟེར་བ་རེད། རྨི་ལམ་དང་དེ་སྒྲ་བརྙན་ལ་སོགས་པ་ལྟར་དུ་མ་སྐྱེས་མ་འགགས་པ་ལ་སོགས་དེ་འདྲ་ཞིག་ཡོང་སྟེ་སྣང་ཙམ་པོ་ཆ་ནས་ཚུལ་དེ་དེང་གི་ལ་གཉིས་སྣང་དང་བཅས་པའི་ཆ་ནས་ཚུལ་བསྟན་འདུག་ཟེར་ལ་རེད་དེ། རང་རྒྱལ་རྗེས་ཐོབ་ཀྱི་གནས་སྐབས་སུ་གཉིས་སྣང་དང་བཅས་པའི་སྒོ་ནས་ད་ལྟའི་བཟོ་བ་ཕྱི་རོལ་གྱི་དོན་དེ་ཚོ་ད་ལྟ་རྟོགས་རྒྱུ་ཡོད་ཟེར་ལ་ས་རེད། དེ་འདྲ་ཞིག་ཡོང་དེ་རྣམ་པ་ལྔ་པོ་དེ་རྗེས་ཐོབ་ཀྱི་རྣམ་པ་ཡིན་ཟེར། ད་མཉམ་གཞག་གི་རྣམ་པ་དྲུག་ཟེར་འོང་དེ་གསུམ་པ་ལ། ཀུན་ནས་ཉོན་མོངས་ཀྱི་གཟུང་བ་རང་བཞིན་མེད་པར་རྟོགས་པ་དང་རྣམ་ཤེས་ཀྱི་གཟུང་བ་རང་བཞིན་མེད་པར་རྟོགས་པ་དང་། རྣམ་ཤེས་ཀྱི་གཟུང་བ་རང་བཞིན་མེད་པར་རྟོགས་པ་དང་། ཀུན་ནས་ཉོན་མོངས་ཀྱི་གོ་མ་མེད་པར་རྟོགས་པ་དང་། ཡིད་སྤྲོ་བ་མེད་པར་རྟོགས་པ་དང་། རང་གི་རྟོག་པ་ལོག་ཤེས་གཟུང་བ་མེད་པར་རྟོགས་པ་དང་། རྟོག་པ་ཐེ་ཚོམ་མི་གཡོ་བར་རྟོགས་པ། རྟོག་པ་ཐེ་ཚོམ་མི་གཡོ་བར་རྟོགས་པ་སྟེ་དྲུག་གོ་ཟེར་བ་རེད། ད་འདི། ཀུན་ནས་ཉོན་མོངས་ད་ལྟ་རྣམ་ཤེས་དང་ཀུན་ཉོན་རྣམ་པ་གཉིས་པོ་རང་བཞིན་མེད་པ་དང་། ཉོན་མོངས་ཀྱི་གོ་མ་མེད་པ་དང་། དེ་ནི་ད་ལྟ་ཀུན་ཉོན་དང་རྣམ་ཤེས་འདི་སོགས་ཀྱི་ད་འོག་མ་ཞིག་ན་དེ་རང་བཞིན་མེད་པ་རྟོགས་ཚར་འོང་དེ་ལ་དེ་གཉིས་ཀ་གི་ཁྱད་པར་དེ་སྤྲོ་བ་མེད་པ་རེད་འོང་རྟོགས་པ་དང་། རང་གི་རྟོག་པ་ལ་ལམ་ཤེས་གཟུང་བ་མེད་པར་རྟོགས་པ་ཟེར་འོང་དེ། རང་གི་རྟོག་པ་ལམ་ད་ལྟ་ཐབས་ཤེས་མཆོག་ཉིད་དུ་འཛིན་པའི་སྒོ་ནས་ད་དེ་གཟུང་བ་མེད་པར་རྟོགས་པ་དང་། དེ་ནས་རྟོག་པ་ཐེ་ཚོམ་མི་གཡོ་བར་རྟོགས་པ་སྟེ་ད་དེ་ནི་རྣམ་པ་དྲུག་ཡོད་ཟེར། འདི་དག་ལ་ད་འདི་ཉེར་བསྡུ་འགྲོ་ས་དེ་ལས། ཉན་ཐོས་ཀྱི་རྒྱུད་ཀྱི་བདེན་པ་དང་པོ་གསུམ་གྱི་རྣམ་པ་12། ལམ་བདེན་གྱི་ལམ་དང་པོ་རྣམ་པ་བཞི་སྟེ་16དང་། རང་རྒྱལ་གྱི་སྒོམ་ལམ་རྗེས་ཐོབ་ཀྱི་ལམ་གཉིས་པའི་རྣམ་པ་ལྔ་དང་། མཉམ་གཞག་གི་ལམ་གསུམ་པའི་རྣམ་པ་དྲུག་པོ་རྣམས་ནི། གོང་གི་རྟོགས་རིགས་སུ་འཇོག་པའི་ཡུལ་གྱི་རྟོགས་པ་དངོས་ཡིན་ལ་ཟེར། ཉན་ཐོས་ཀྱི་རྒྱུད་ཀྱི་ཟེར་ཙང་དེ་ཐེག་དམན་ཁོ་རང་གི་རྒྱུད་ལ་ད་ལྟའི་རྣམ་པ་16དེ་ཡོད་ཆོག་ལེ་རེད་ལེ། ལམ་བདེན་པ་དང་པོ་གསུམ་རྣམ་པ་12ཡོད་ཁོ་རང་གི་རྒྱུད་ལ་ཡོད་ཆོག་རེད། དེ་བས་ན་ལམ་བདེན་གྱི་ལམ་དང་པོ་རྣམ་པ་བཞི་ཡོད་ཁོ་རང་གི་རྒྱུད་ལ་ཡོད་ཆོག་རེད། དེ་16པོ་དེ་ཁོ་རང་གི་རྒྱུད་ལ་ཡོད་ཡོད་ལེ་རེད། ཁོ་རང་གི་རྟོགས་རིགས་ཡོད་རེད། ཁོ་རང་གི་མངོན་རྟོགས་ཡོད་རེད་ཟེར་ཆོག་དེ་ཟེར་ཆོག་ལེ་རེད། ཁོ་རང་གི་རྒྱུད་ལ་ཡོད་པ་དེ། རང་རྒྱལ་སྒོམ་ལམ་རྗེས་ཐོབ་དང་དེ་མཉམ་གཞག་གི་ད་རྣམ་པ་དྲུག་ཡོད་ལེ། དེ་ཚོ་ཡང་ ཁོ་རང་ཚོ་གི་རྟོགས་རིགས་ཡོད་རེད། ཁོ་རང་ཚོ་གི་མངོན་རྟོགས་ཡོད་རེད་ཞེས་པ་དང་དེ་འདྲའི་ཤེས་དགོས་ལེ་རེད་ཟེར། གོང་གི་རྟོགས་རིགས་སུ་འཇོག་པའི་ཡུལ་གྱི་རྟོག་པ་དངོས་ཡིན་ལ་ཟེར། བྱང་སེམས་ཀྱི་རྒྱུད་ལ་ཡོད་པའི་22ནི་དེ་དག་གི་རྟོགས་རིགས་ཡིན་ཞེས་ཟེར། ད་26པོ་དེ། དེ་ནས་ད་ལྟ་དང་པོ། དེ་ནས་ད་ལྟ། བདེན་པ་དང་པོ་རྣམ་པ་12། ད་ཉན་ཐོས་ཀྱི་རྟོགས་རིགས་སུ་གྱུར་པ་རྣམ་པ་16ཡོད་རེད་ལ། དེ་ནས་16པོ་དེ་ཡང་བྱང་སེམས་ཀྱི་རྒྱུད་ལ་ཡོད་པ་དེ་ཉན་ཐོས་ཀྱི་རྟོགས་རིགས་ཡིན་ཞིང་། དེ་ཡོད་ན་རང་རྒྱལ་སྒོམ་ལམ་དང་མཉམ་གཞག་སྙིང་རྗེ་ཞེས་པའི་11ཡོད་རེད། དེ་ནས་11པོ་དེ་ཡོད་ས་དེ་བྱང་སེམས་ཀྱི་རྒྱུད་ལ་ཡོད་རེད། དེ་ཡོད་རྒྱུ་དེ། རང་རྒྱལ་གྱི་རྟོགས་རིགས་རེད་ཞེས་པའི་སྒོ་ནས་དེ་འདྲའི་ཤེས་དགོས་རེད་ཟེར། བཟོ་བ་ཤེས་སྒྲིབ་བཟུང་སྟངས་ཀྱི་གཉེན་པོ་རེད་ཟེར་ནས་པའི་སྒོ་ནས་བཟོ་བ་ཙམ་ཞིག་དང་གཏོང་འདོད་རེད་ལ། དེ་ནས་ཟེར་ན་ཆོག་རེད། དེ་ནས་མ་ཡིན་ན་རང་རྒྱལ་གྱི་རྟོགས་རིགས་ཡིན་པའི་ཚད་དེ་ཤེས་སྒྲིབ་བཟུང་སྟངས་ཀྱི་གཉེན་པོ་རེད་ཟེར་ནས་པ་ཟེར་ན་ཆོག་ས་རེད། དེ་ནས་ཟེར་ན། ཉན་ཐོས་ཀྱི་རྟོགས་རིགས་ཡིན་པའི་ཚད་དེ་ཉོན་སྒྲིབ་ཀྱི་གཉེན་པོ་རེད་ཟེར་ནས་པ་ཟེར་ན་ཡང་དེ་ཡང་ལོང་ཆོག་ས་རེད་ལ། བྱང་སེམས་ཀྱི་རྒྱུད་ལ་ཡོད་པའི་27ནི་དེ་དག་གི་རྟོགས་རིགས་ཡིན་ལ་ཞིང་། འདིར་བསྟན་གཞི་གཙོ་བོ་ནི་བྱང་སེམས་ཀྱི་རྒྱུད་ལ་ཡོད་པ། བསྟན་གཞི་གཙོ་བོ་ཟེར་ཚར་དུས་དངོས་བསྟན་དེ་བྱང་སེམས་ཀྱི་རྒྱུད་ལ་ཡོད་པ་དེ་ཟེར་ཚར་ལ་ཡོད་པ་དེ། རྣམ་རྫོགས་བྱང་བའི་དགག་བྱ་བཅད་པའི་རྣམ་པ་ཡིན་པས་སོ། རྣམ་རྫོགས་བྱང་བའི་དགག་བྱ་བཅད་པའི་རྣམ་པ་ཡིན་ན་བྱང་སེམས་ཀྱི་རྟོགས་རིགས་དེ་ནི་ད་ལྟ། བྱང་སེམས་ཀྱི་རྒྱུད་ལ་ཡོད་པའི་27པོ་དེ་དེ་ནི་བསྟན་དགོས་རེད་ཟེར། དེ་ནི་རྣམ་རྫོགས་བྱང་བའི་དགག་བྱ་བཅད་པའི་རྣམ་པ་ཡིན་པས་སོ། ད་དེ་འདྲའི་དེ་གི། གཞི་ཤེས་ཀྱི་རྣམ་པ་27པོ་དེ་བསྟན། ད་གཉིས་པ་ལག་ཤེས་ཀྱི་རྣམ་པ་36དེ་ལ་ལག་ཤེས་ཀྱི་ཤེས་རབ་ཀྱི་མཚན་ཉིད་ནི། གཞི་བདེན་བཞིར་སྟོང་གི་ལམ་གྱི་གནས་ལུགས་དངོས་སུ་རྟོགས་པའི་འཛིན་སྟངས་ཀྱི་ཁྱད་པར་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། གཞི་བདེན་བཞིར་སྟོང་གི་ལམ་གྱི་གནས་ལུགས་དངོས་སུ་རྟོགས་པའི་འཛིན་སྟངས་ཀྱི་ཁྱད་པར་རེད་ཟེར་ཙང་དེ་འདི་ལག་ཤེས་ཀྱི་རྣམ་པ་ཡིན་ན། དེ་ནི། ལག་ཤེས་ཀྱི་རྣམ་པ་ཡིན་ན། འདི་ཡིན་པའི་ཆ་ནོ་ཟེར་ངས། མངོན་སུམ་ཡིན་པའི་ཆ་ནོ་ཟེར། ད་ལྟའི་ཆ་ལ་རེད་དེ་ཡིན་ན་ཡང་ད། ཀུན་མཁྱེན་བླ་མ་དང་བོད་དུ་ཟབ་མོ་གནས་སྐབས་བསྟན་རྒྱུ་དེ་ཉིད་ངག་དབང་ཆོས་གྲགས་དགོངས་པ་ལྟར་དུ་ལེན་པ་ལྟར་གྱི་དབང་དུ་བྱས་ནས་ཤེས་འདུག་ལེ་རེད་དེ། དེ་ཀུན་མཁྱེན་བླ་མའི་ཀུན་སྤྱོད་དེ་ཤེས་ལེ་རེད་དེ་དེ། ད་འདི་ཁྱེད་དེ་ཡོད་ཅི་གཏོང་སོང་ཅི་གཏོང་དེ། བདེན་པ་བཞི་པོ་གང་རུང་གི་གནས་ལུགས་དངོས་སུ་རྟོགས་པའི་རྟོགས་ཀྱི་ཁྱད་པར་རེད་དེ་ཡོད་ན་དེ་ནི་ལག་ཤེས་རྣམ་པ་ཡིན་པས་ཁྱབ་སོང་ན་ཟེར་སུ་ཡོད་ན་ནི། དེ་ནི་ད་ལྟ་རང་རྒྱལ་གྱི་རྒྱུད་ལ་ཡང་དེ་ནི་ལག་ཤེས་ཀྱི་རྣམ་པ་ཅིག་ཡོད་ཆོག་ལེ་ན་སྙམ་པ་ལྟ་བུ། ད་དེ་ནས་འདྲ་ཅིག་རང་ཅིག་གཏོང་དེ་དེ་ནས་དེ་རེད་དེ་ངེས་ལ། ད་དེ་བཞིན་གཞི་བདེན་བཞིར་སྟོང་གི་ལམ་གྱི་གནས་ལུགས་དངོས་སུ་རྟོགས་པའི་ཁྱད་པར་རེད་ཟེར། ཡིན་ན་ཀུན་རྫོབ་བདེན་པའི་རྣམ་པ་བརྒྱད། རང་རྒྱལ་གྱི་རྣམ་པ་བདུན། བདེན་པ་བདེན་པའི་རྣམ་པ་ལྔ། འགོག་བདེན་གྱི་རྣམ་པ་16སྟེ་ད་སྟོང་ཉིད་16ཞིག་ཡིན་ནོ་ཟེར་ཡོད་རེད། ད་འགོག་བདེན་གྱི་རྣམ་པ་དེ་ལ་ད་དེ་ནས་དང་པོ་གཅིག་དེ་རྣམ་པ་36གོ་སོང་རེད། དང་པོ། ཀུན་རྫོབ་བདེན་པའི་རྣམ་པ་བརྒྱད་དེ་ནི་ལག་ཤེས་ཀྱི་འདོད་ཆགས་དང་བྲལ་བར་རྟོགས་པའི་གི་རྣམ་པ། དེ་ནི་ད་ལྟ། དེ་བཞིན་དུ་ལག་ཤེས་ཀྱི་མི་གནས་པ་དང་ཞི་བ་དང་འདོད་ཆགས་དང་། ཞེ་སྡང་དང་། གཏི་མུག་དང་ཉོན་མོངས་པ་དང་སེམས་ཅན་མེད་པར་རྟོགས་པ་སྟེ། སེམས་ཅན་མེད་པར་རྟོགས་པའི་རྣམ་པ་སྟེ་ད་དེ་བརྒྱད་ཡོད་དོ་ཞེས་པ་ལྟ་བུ་དེ་འདྲའི་སེམས་དབང་དེ། ལག་ཤེས་ཀྱི་འདོད་ཆགས་དང་བྲལ་བར་རྟོགས་པའི་གི་རྣམ་པ་དང་། དེ་བཞིན་དུ་ད་ལྟ་ལག་ཤེས་ཀྱི་མི་གནས་པ་དང་། དེ་བཞིན་དུ་ད་ལྟ་སྡུག་བསྔལ་ཞི་བ་དང་འདོད་ཆགས་དང་ཞེ་སྡང་གཏི་མུག་ཉོན་མོངས་པ་དང་སེམས་ཅན་མེད་པར་རྟོགས་པ་ཟེར་འོང་། ད་འདི་ཚོ་འདོད་ཆགས་དང་ཞེ་སྡང་གཏི་མུག་ཉོན་མོངས་པ་འདི་ཚོ་མེད་པར་རྟོགས་པ་ཟེར་ས་ད་བདེན་མེད་དུ་རྟོགས་པ་ཟེར་གྱི་ན་འདྲ་སྟེ། ད་དེ་ནས་ན་ཅིག་བྱ་བ་ན་ཅིག་གི་རྣམ་པ་དེ་རྣམ་པ་བརྒྱད་དང་བརྒྱད་དེ། དང་པོ་གསུམ་ནི་ད་རིམ་པ་བཞིན་དུ་རྒྱུ་དང་ཀུན་འབྱུང་རང་ཆས་ཀྱིས་ཟེར་དེ་ནས་ཟེར་ས་རེད་ལ། རྒྱུ་ཟེར་ས་འོང་དེ་ད་དང་པོ་གསུམ། འདོད་ཆགས་དང་བྲལ་བར་རྟོགས་པ་དང་། དེ་བཞིན་ལག་ཤེས་ཀྱི་རྣམ་པ་མི་གནས་པ་དང་ཞི་བ་དང་ཟེར་གྱི་དེ་རྒྱུ་དང་ཀུན་འབྱུང་རང་ཆས་ཀྱིས་རྣམས་ནི་རྒྱུའི་རྣམ་པ་ཡིན་ཟེར། ལག་ཤེས་ཀྱི་འདོད་ཆགས་དང་བྲལ་བར་རྟོགས་པའི་རྣམ་པ་ཟེར་བ་རེད་ལ། ད་ཀུན་འབྱུང་བདེན་པ་རེད་ཙང་འདི། དེ་ནས་ད་ལྟ་རྒྱུ་ཟེར་འོང་འདི་ད་སྡུག་བསྔལ་འདི་ཚོ་འབྱུང་བའི་གནས་མེད་པ་ལ་སོགས་པ་ཀུན་ནས་རྒྱུའི་རྣམ་པ་ཟེར་ཙང་ད་ལྟ་འདི་ཚོ། ད་ལྟ་སྡུག་བསྔལ་གྱི་རྒྱུ་སོགས་ཀྱི་གནས་ལུགས་རྟོགས་པའི་ཆ་ནས་བཞག་དགོས་ཟེར་ཡོད་རེད་ལ། དེ་གནས་ལུགས་རྟོགས་པའི་ཚོ་བྱ་བ་རེད་ཟེར་གྱི་རེད་ལ། ད་དེ་བྱས་ཙང་འདི་ད་སྤྱིར་བཏང་གི་བྱས་ན་སྡུག་བསྔལ་བདེན་པའི་ད་ལྟ་ཀུན་འབྱུང་བདེན་པའི་གི་གནས་ལུགས་རེད་དེ་རེད་འདི་ཚོ། དེ་བྱས་འོང་དེ་འདི་བསྟན་དོན་རེད་པ་དེ་ལག་ཤེས་ཀྱི་འདོད་ཆགས་དང་བྲལ་བར་རྟོགས་པ་ཟེར་བ་དེ་བསྟན་དོན་ན་དེ་ཐ་སྙད་དུ་སྡུག་བསྔལ་གྱི་རྒྱུ་ཞིག་ཏུ་ཀུན་ནས་སྐྱེ་འགྲོ་ཟེར་ལ། དེ་ན་ད་དེ་ད་འོང་བ་ཞིག་ན་ནི་འདོད་ཆགས་ལ་སོགས་སྐྱེ་བ་ཡོད་མ་རེད་ལ། དེ་བྲལ་བར་རྟོགས་པའི་རྣམ་པ་ཞེས་པ་ལ་སོགས་ད་དང་པོ་གསུམ་པོ་དེ་ཞི་བ་ལ་སོགས་རྣམ་པ་གསུམ་པོ་དེ་རྒྱུའི་རྣམ་པ་ཡིན་ཟེར། དེ་ནས་འདོད་ཆགས་དང་ཞེ་སྡང་གཏི་མུག་མེད་པ་ཞེས་པ་དང་དེ་གསུམ་པ་དེ། དེ་ནི་ད་ལྟ་ཀུན་འབྱུང་གི་རྣམ་པ་ཞེས་པ་དང་ད་དེ་འདྲའི་བཞག་ལེ་ཡིན་ཟེར། དེ་བཞིན་དུ་དེ་ནས་ཅི་རང་ཆས་ཀྱི་རྣམ་པ་ཟེར་བ་དེ་ཉོན་མོངས་མེད་པ་དེ། དེ་ནས་ད་ལྟ་རང་ཆས་ཀྱི་རྣམ་པ་ཡིན་ཟེར། སེམས་ཅན་མེད་པར་རྟོགས་པ་ཟེར་གྱི་དེ་རྐྱེན་གྱི་རྣམ་པ་རྒྱུ་དང་ཀུན་འབྱུང་རང་ཆས་ཀྱིས་ཞེས་པ་དང་རྐྱེན་གྱི་རྣམ་པ་ཡིན་ཞེས་པ་དང་ད་དེ་འདྲའི་གསུངས་ཟེར། ད་གཉིས་པ། དེ་གི་ཀུན་འབྱུང་བདེན་པའི་རྣམ་པ་བརྒྱད་ཟེར། ལམ་བདེན་གྱི་རྣམ་པ་བདུན་དེ་ལ། ཚད་མེད་པ་དང་མཐའ་གཉིས་དང་མ་འབྲེལ་བ་སྟེ་ལམ་གྱི་རྣམ་པ། ལམ་དེ་ལ། དེ་ནས་ད་ལྟ་ལམ་རྣམ་པ་དེ་ལ་ཚད་མེད་པ་དང་མཐའ་གཉིས་དང་མ་འབྲེལ་བ། ཟེར་འོང་དེ་ལམ་ཟེར་འོང་དེ་སྤྱིར་བཏང་གི། རྟག་ཆད་ལས་གྲོལ་བའི་སྒོ་ནས། དེ་ནས་ད་ལྟ། འབྲས་བུ་འབྱུང་དགོས་པ་ལྟ་བུ་ཅན་རེད། དེ་ངེས་དཔེ་དེ་རེད་ཅེས་འོང་དེ་འདིར་ཚད་མེད་པར་རྟོགས་པ་དང་མཐའ་དེ་གཉིས་ཏེ། ཡོད་མཐའ་དང་མེད་མཐའ་ཟེར་གྱི་འདྲ་སྟེ་རྟག་མཐའ་ཆད་མཐའ་གཉིས་དང་བྲལ་བའི་སྒོ་ནས་ད་དེ་ལམ་དུ་གྲོལ་འགྲོ་ཚུལ་རེད་ལ། དེ་འདྲ་ཞིག་འོང་དེ་ཁོ་རང་གི་གནས་ལུགས་རེད་དེ་ལམ་གྱི་རྣམ་པ་གཉིས་དང་། དེ་ནས་ད་ལྟ་རིགས་པའི་རྣམ་པ་གཉིས་ཏེ་ཐ་མི་དད་པ་དང་། དེ་བཞིན་དུ་མཆོག་ཏུ་འཛིན་པ་མེད་པ་སྟེ་ད། རང་རིག་སྒྲུབ་པ་ཟེར་གྱི་འདྲ་སྟེ་ལམ་དང་རིགས་པ་གཉིས་ཀྱི་ནང་ནས་ད་རིགས་པ་གི་རྣམ་པ་ཡིན་ཟེར་བ་ཐ་མི་དད་པ་དང་མཆོག་ཏུ་འཛིན་པ་མེད་པ་སྟེ་རིགས་པའི་རྣམ་པ་གཉིས། རྣམ་པར་མི་རྟོག་པ་དང་གཞལ་དུ་མེད་པ་སྟེ། ད་ལྟ་སྒྲུབ་པའི་རྣམ་པ་གཉིས་ཟེར་འོང་དེ་ལམ་རིགས་སྒྲུབ་པ་ཟེར་འོང་དེ་སྒྲུབ་པའི་རྣམ་པ་དེ་ལ་རྣམ་པར་མི་རྟོག་པ་དང་གཞལ་དུ་མེད་པ་སྟེ་རྣམ་པ་གཉིས་པོ་དེ་སྒྲུབ་པའི་རྣམ་པ་ཡིན་ཟེར། ཁྱད་པར་མེད་པ་སྟེ་ངེས་འབྱིན་གྱི་རྣམ་པ་སྟེ། ཅི་རྣམས་སོ་ཟེར་འོང་དེ། ངེས་པར་འབྱིན་པ་ཟེར་འོང་དེ། སྤྱི་དོན་གྱི་ད་མཐོང་ལམ་ཡང་སེམས་སོགས་ལ་བཞག་གི་ངེས་པར་འབྱིན་པ་དེ་དེ་སོགས་ལ་བཞག་གི་འདུག་པ་ལྟ་བུ་དེ་འདྲ་རེད། དེ་ངེས་དེ་རྣམ་པ་ཡིན་ཟེར། ཁྱད་པར་མེད་པ་སྟེ་རྣམ་པ་ཅི་རྣམས་སོ། གསུམ་པ་ལ། ད་ལམ་གྱི་རྣམ་པ་བདུན་རེད། སྡུག་བསྔལ་བདེན་པའི་རྣམ་པ་ལྔ་ཟེར་འོང་དེ་དེ། མི་རྟག་སྡུག་བསྔལ་སྟོང་པ་བདག་མེད་དེ་རང་མཚན་གྱི་རྣམ་པ་བཞི། དེ་ཐམས་ཅད་ཀྱང་རང་བཞིན་མེད་པ་སྟེ་སྤྱི་མཚན་གྱི་རྣམ་པ་གཅིག་རྣམས་སོ་ཞེས་པ་ལྟ་བུ་དེ་འདྲ་དང་། དེ་ནས་སོ་ལ་བར་བསམ་བློ་གཏོང་ནས། དེ་ནས་ད་ལྟ་གཞི་བདེན་བཞི་སྟོང་གི་ལམ་གྱི་གནས་ལས་དངོས་སུ་རྟོགས་པའི་འཛིན་སྟངས་ཀྱི་ཁྱད་པར་ཞེས་པ་ལྟ་བུ་ནི་ཤེས་འགྲོ་ཟེར། ལམ་གྱི་གནས་ལས་དངོས་སུ་རྟོགས་པའི་འཛིན་སྟངས་ཀྱི་ཁྱད་པར་ཞེས་པ་ལྟ་བུ་དེ་འདྲའི་ཟེར་ཚར་འོང་དེ། དེ་འདི་དག་ལ། དང་པོ། ཀུན་འབྱུང་བདེན་པ་རྣམ་པ་བརྒྱད་ལམ་བདེན་གྱི་རྣམ་པ། མ་རེད་གོ། སྡུག་བསྔལ་བདེན་པའི་རྣམ་པ་ལྔ་ཟེར་གྱི་དེ་ཚོ་ཡོད་རེད་ལ། དེ་འདི་ཚོ་ཡང་དེ་ལམ་གྱི་གནས་ལུགས་རེད་མ་རེད་ཟེར་ན་དེ་ལམ་གྱི་གནས་ལུགས་རེད་ཟེར་ནས་ཟེར། འོན་ཀྱང་ད་ལྟའི་ཀུན་འབྱུང་བདེན་པའི་རྣམ་པ་དང་ལམ་བདེན་གྱི་རྣམ་པ་འདི་ཚོ། སྡུག་བསྔལ་བདེན་པའི་འདི་ཚོ་གི་རྣམ་པ་ཡིན་པ་དེ་དེ་ཅི་འདྲ་རེད་དེ་རེད་ཞེས་ཟེར་འོང་ན་དེ་ཡང་དེ་ཚོ་གི་རྣམ་པ་རེད་དེ་ཡོད་ན་ཡང་དེ་ལམ་བདེན་གྱི་གནས་ལུགས་ཡིན་པ་དེ་ནི་མི་འགལ་ཟེར་དང་འདྲ་ཞིག་ནི་ད་དེ་འདྲ་འདྲ་ཅིག་བསྟན་འགྲོ་ལས་ས་རེད། འགོག་པ་ཁོ་རང་གི་སྟོང་ཉིད་16་པོ་དེ་ནི་ད་ལྟའི་ཐེག་ཆེན་ཐུན་མོང་མ་ཡིན་པའི་རྟོགས་བྱ་རེད་ཚར་རེད་དེ། ད་ལྟའི་ལམ་བདེན་གྱི་རྣམ་ལམ་གྱི་གནས་ལུགས་ད་ལྟའི་ཡིག་ལིང་ས་རེད་ལས། སྤྱི་དོན་གྱི་བཤད་ན་ནི་འདི་བྱས་ཏེ་ལམ་བདེན་གྱི་རྣམ་པ་36་པོ་དེ་ལ་ཡང་ཉན་ཐོས་རང་རྒྱལ་བྱང་སེམས་གསུམ་ཆར་གྱི་རྟོགས་རིགས་ཡིན་པ་ཡོད་ཞེས་པའི་སྒོ་ནས་གསུངས་འགྲོ་ཟིན་གྱི། དེ་འདྲའི་ཤེས་ས་ཙང་དེ། དེ་ད་བཞག་ས་དེ་ཉན་ཐོས་ཀྱི་རྟོགས་རིགས་དེ་ལམ་སྐྱེ་མེད་རྟོགས་པའི་ཆ་ནས་བཞག་ལམ་གྱི་གནས་ལུགས་རྟོགས་པའི་ཆ་ནས་བཞག་བསྡད་པ་ལྟ་བུ་ཅིག་རེད། དེ་ནས་ཉན་ཐོས་ཀྱི་རྟོགས་རིགས་དེ་ཉན་བཞི་དེ་ད་གཞིའི་གནས་ལུགས་རྟོགས་པའི་ཆ་ནས་བཞི། ད་ལྟ་བཞི་ཟེར་གྱི་ན་འདྲ་སྟེ། བདེན་པ་བཞི་ཆར་གྱི་གནས་ལུགས་རྟོགས་པའི་ཆ་ནས་བཞག་བསྡད་པ་ལྟ་བུ་རེད། ད་རང་རྒྱལ་བསམ་བློ་གཏོང་ན་དེ་རང་རྒྱལ་དེ་གི་གཟུང་བ་བདེན་མེད་རྟོགས་པའི་ཆ་ནས་བཞག་བསྡད་པ་ལྟ་བུ་དེ་འདྲའི་འདྲ་ཅིག་རེད་རེད་དེ་རེད་དེ། ཡིན་ནའང་ད་ཉན་ཐོས་ཀྱི་ང་ད་མར་གོ་སྡུག་བསྔལ་བདེན་པའི་རྣམ་པ་དེ་སྤྱི་དོན་གྱི་བཤད་ན་ནི་ཉན་ཐོས་ཀྱི་རྟོགས་རིགས་རེད་ཚར་རེད་དེ། ཡིན་ནའང་ལམ་གྱི་གནས་ལུགས་རྟོགས་པ་ཨེ་མིན་ཟེར་ན་དེ་ཡིན་པར་གཅིག་པ་ཞིག་ཡོད། ཡིན་ནའང་ད་ཅི་ལམ་གྱི་གནས་ལུགས་རྟོགས་པ་ཡིན་པས་ཨེ་ཁྱབ་མི་ཁྱབ་ཟེར་ན་དེ་མ་ཁྱབ་པ་སོགས་དང་འདྲ་ཞིག་ནས་ཕར་བསྟན་དགོས་ས་རེད། ད་འདི་ལ་བསམ་བློ་གཏོང་ས་འདྲ་ཅིག་ལ། གོང་དུ་གཞི་ཤེས་ཀྱི་རྣམ་པ་དེ་ལ་དེ་མཚན་ཉིད་འཇོག་པའི་གནས་སྐབས་སུ། དེ་ལྟར་ཐེག་དམན་གྱི་རྟོགས་རིགས་ཡིན་པ་མ་རེད་གོ། བྱང་སེམས་དམན་ལམ་སྔོན་དུ་མ་སོང་བྱང་སེམས་ཀྱི་རྒྱུད་ཀྱི་རྣམ་པ་27་པོ་དེ་ལ་དེ་ནི་ཆ་རེ་གོང་ཉན་པ་ལྟ་བུ་ཅིག་རེད། ད་དེ་ཡང་བསམ་བློ་ཅིག་གཏོང་ས། འདིའི་ཐད་དུ་ལམ་ཤེས་ཀྱི་རྣམ་པ་ཡིན་ན་ལམ་ཤེས་ཡིན་པས་ཨེ་ཁྱབ་མི་ཁྱབ། ལམ་ཤེས་རྣམ་པ་ཡིན་ན་དེ་ནི་ཀུན་མཁྱེན་བླ་མ་བུདྡྷ་ཟབ་མོ་དང་དེ་ཡང་ཟེར་ན་ངག་དབང་ཆོས་གྲགས་གཉིས་ཆར་གྱིས་ཀྱང་ལམ་ཤེས་ཡིན་པས་ཁྱབ་པ་འདྲ་ཞིག་བྱས་ནས་བསྟན་འོང་ཟེར། འདིའི་གནས་སྐབས་སུ་གཞི་བདེན་བཞི་སྟོང་གི་ལམ་གྱི་གནས་ལས་དངོས་སུ་རྟོགས་པའི་འཛིན་སྟངས་ཀྱི་ཁྱད་པར་ཞེས་པ་ལྟ་བུ་དེ་འདྲ་ཅིག་བཞག་པ་རེད་དེ། དེ་ཡིན་ན་མཐའ་གཅིག་ཏུ་ལམ་ཤེས་ཡིན་པས་ཁྱབ་སྟེ་ཅི་ཨེ་ཡོད་མི་ཡོང་སྙམ་པ་ལྟ་བུ་ད་དེ་འདྲའི་འདྲ་ཅིག་ནི་བསམ་བློ་གཏོང་དགོས་ས་འདྲ་ཅིག་རེད། དེ་རེད་ལ་དེ་དེ་བྱས་འོང་དུས་ད་འདི་ཚོ་མཚན་ཉིད་ཀྱི་ཐད་དང་དབྱེ་བ་འདི་ཚོ་གི་ཐད་ནས་ཕར་བསམ་བློ་གཏོང་ནས་ནི་བཞག་མི་ཐུབ། ད་དུས་གོ་བསྒྲིགས་ནས་ཕར་དེ་བྱ་ཨང་གི་མི་གི་བསམ་བློ་གཏོང་ནས་བྱ་དགོས་རེད་ལ། སྤྱི་དོན་གྱི་བཤད་ན་ཨ་བི་རྣམ་པ་ལམ་ཤེས་ཡིན་པས་དེ་ཁྱབ་དགོས་ལ་ཚོ་དང་འདྲ་ཅིག་ནི་རེད་དེ་རེད་དེ། ཡང་བསམ་བློ་ཅིག་གཏོང་འོང་དུས་ཁོ་རང་བྱང་སེམས་འཕགས་པ་གི་མཁྱེན་པ་ཅིག་མ་ཡིན་ན་ཡང་དེ་ནི་ད་ལྟ། ད་ལྟ་མངོན་སུམ་གྱི་རེད་ཚང་ན་ཡོང་ན་དེ་དམན་ལམ་སྔོན་དུ་སོང་བའི་གང་ཟག་གི་རྣམ་རིག་མངོན་སུམ་དུ་སོང་ལ་ཡང་ད་འདི་འདྲ་ཡིན་པ་ཡོད་ན་སོང་འདྲ་ཅིག་རེད་དེ། དེ་བཞིན་དུ་སངས་རྒྱས་འཕགས་པ་ན་ཡང་འདི་འདྲ་འདྲ་ཅིག་ཡོད་སོང་འདྲ་ཅིག་རེད་དེ་རེད་དེ། ད་འདི་ཚོ་ལ་ངག་དབང་ཆོས་གྲགས་ཀྱི་གསུང་ལྟར་ཅིག་འོང་ན་ཞེ་ན་བཀའ་འདིར་དངོས་བསྟན་གྱི་ལམ་ཤེས་ཤེས་ནའང་ཤེས་ཤེས་ན་ཟེར་གྱི་འདྲ་པོ་དང་། དེ་བཞིན་དུ་དེ་ནས་ཚིག་གི་སྒོ་ནས་དངོས་བསྟན་དང་། དེ་བཞིན་དུ་དེ་ནས་ད་ལྟ་བཀའ་འདིར་བསྟན་ཞེས་པ་ལ་སོགས་པའི་སྒོ་ནས་ད་མང་པོ་ཅིག་དེ་ནས་ད་ལྟ་ཞིབ་ཆ་བྱས་ནས་ཕར་བོད་ཟབ་མོའི་ལུགས་ཀ་དེ་ལ་ནི་དེ་མང་པོ་བྱས་ནས་ཕར་བསྟན་དགོས་ཀྱི་དེ་རེད་དེ། འདི་ཚོ་གི་ཐད་དུ་མཚན་ཉིད་བཞག་ཚར་འོང་དུས་སྤྱི་དོན་ནས་དེ་ནས་ད་ཁོ་རང་བཀའ་འདིར་དངོས་བསྟན་གྱི་མཚན་ཉིད་དེ་ཡིན་ཟེར་ན་ད་དེ་རེད་ཟེར་གྱི་ཡོད་རེད་མ་གཏོགས་པ། དེ་གཞན་ཆོས་དེ་ཚོ་དེ་ཡིན་ན་མཚན་ཉིད་དེ་ཡིན་པས་ཁྱབ་དགོས་པ་ལྟ་བུ་ད་དེ་ནས་འདྲ་ཅིག་ཡོད་སོང་ད་འདྲ་ཅིག་བྱས་ནས་རེད་དེ། འགའ་དེ་བསམ་བློ་གཏོང་ཡག་ཞིག་ད་དེ་དེ་ཐམས་ཅད་རང་བཞིན་མེད་པ་དེ་སྤྱི་མཚན་རྣམ་པ་གཅིག་རྣམས་སོ། བཞི་སྟེ། ད་ལྟ་འགོག་པ་ཞི་བ་དེ་ན་ངེས་འབྱུང་བཞི་ཞེས་པ་ལྟ་བུ་དེ་འདྲའི་བཞི་དང་། ད་དེ་ནི་ད་ལྟ་གཅིག་པ་ཡིན་པ་ལྟ་བུ་ཁྱད་གཞི་གི་མདོ་ཡིན་ན་སྐབས་སུ་ཚུར་ཤེས་ཡོད་པ་ལྟ་བུ་ད་དེ་འདྲའི་འདྲ་ཅིག་རེད་དེ་ལས་ཟ་རེད། དེ་ད་འདི་ན་ལ་ཅི་ཡོད་པ་རེད་ཟེར་འོང་ན། གོང་དུ་ཤེས་རབ་ཉན་ཐོས་ཀྱི་ལམ་དེ་རྣམ་པ་27་པོ་དེ་ཉན་ཐོས་ཀྱི་རྟོགས་རིགས་རེད་ཚར་རེད་ལས། དེའི་གནས་སྐབས་སུ་27་པོ་དེ་དང་སྐབས་འདིའི་གནས་སྐབས་སུ་བདེན་པ་དང་པོ་གསུམ་གྱི་རྣམ་པ་12་དང་། ལམ་བདེན་གྱི་དེ་ནས་ད་ལྟ་ལམ་དང་པོའི་རྣམ་པ་བཞི་ཡོད་རེད་ལས། དེ་འདྲ་གི་ལམ་དང་པོའི་རྣམ་པ་བཞི་པོ་དེ་དང་། དེ་ནས་ ད་ལྟ་ལམ་དང་པོ་རྣམ་པ་བཞི་དང་བཅས་ཏེ་ད་12ཀྱི་སྟེང་དུ་ལ་16རེད་འགྲོ་ཟིན་ལེ། 16རེད་འོང་དེ་ལ། དེ་ནས་16པོ་དེ་དང་ཉན་ཐོས་ཀྱི་རྟོགས་རིགས་སུ་གྱུར་པའི་གི་ད་གོང་དུ། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་གནས་སྐབས་སུ་རྣམ་པ་26པོ་དེ་དང་། དེ་འདི་གནས་སྐབས་སུ་16པོ་རྣམ་པ་གཉིས་པོ་དེ་གཉིས་ཀ་ཡང་ཉན་ཐོས་ཀྱི་རྟོགས་རིགས་ཀྱི་ལྡོག་ཆ་ནས་བསྟན་འགྲོ་ལེ་རེད་དེ། དེ་ཉན་ཐོས་ཀྱི་རྟོགས་རིགས་ཡིན་པ་ཉིད་དུ་བཞག་དགོས། དེ་ཡང་བདེན་བཞི་སྟེང་གི་མི་རྟག་སོགས་16པོ་དེ་ལ་མངོན་པའི་གནས་སྐབས་སུ་ཐ་སྙད་བཞག་པ་དེ་དེ་དང་ཕར་ཕྱིན་གཉིས་ཀྱིས་བདེན་བཞི་སྟེང་གི་མི་རྟག་སོགས་26ལ་བཞག་འགྲོ་ལེ་རེད་དེ། དེ་གོ་དོན་གཅིག་པ་རེད་ཞེས་པའི་སྒོ་ནས་ཚུལ་བཤད་འགྲོ་ལེ་རེད། ད་ལམ་བདེན་གྱི་ལམ་གཉིས་པ་དང་ལམ་གསུམ་པའི་རྣམ་པ་དེ་དག་འདི་སྤྱི་དོན་གྱི་ནི་དངོས་བསྟན་དེ་ད་ལྟ་བྱང་སེམས་ཁོ་རང་གི་རྒྱུད་ཀྱི་གཞི་ལམ་དེ་རེད་གསུངས། རེད་དེ་ཡིན་ན་ཡང་ད་རྟོགས་རིགས་ཀྱི་དབང་དུ་བྱས་ན་ཐེག་པ་གསུམ་གྱི་ནང་ནས་རང་རྒྱལ་གྱི་རྟོགས་རིགས་རེད་ཅེས་གསུངས་རེད་ལ། རང་རྒྱལ་གྱི་རྟོགས་རིགས་རེད་ཟེར་འོང་དེ་ལ། དེ་འདི་ཚོ་གི་གནས་སྐབས་སུ་ད་འདི་ད་ལྟ་བདེན་པ་དང་པོ་གསུམ་གྱི་རྣམ་པ་12པོ་དེ་ཚོ་ལ། དེ་ནས་རེ་རེ་བཞིན་དུ་དེ་ངོ་བོ་འདི་དང་འདི་ལྟ་བུ་ནི་བསྟན་རེད་ཅེས་པའི་བཟོ་འདྲ་བྱས་ནས་ད་འདི་གནས་སྐབས་སུ་ག་བསྟན་མི་འགལ། དེ་བསྟན་ཡོད་མ་རེད་དེ། ཡིན་ན་ཡང་ད། ལམ་བདེན་གྱི་ལམ་གཉིས་པའི་རྣམ་པ་དང་ལམ་གསུམ་པའི་རྣམ་པ་འདི་ཚོ་ལ། ད་འདི་དེ་ནས་ཐུགས་ར་ས་གི་གནས་སྐབས་སུ་རིམ་པ་བཞིན་དུ། དེ་ནས་ད་ལྟ་ཤེས་པ་པོའི་བདག་མེད་པ་དང་། དེ་བཞིན་དུ་ད་ལྟ་བྱེད་པ་པོའི་བདག་མེད་པ་དང་། དོན་དམ་པར་འཕོ་བ་མེད་པ་དང་། དོན་དམ་པར་འགྱུར་བ་མེད་པ་རྟོགས་པའི་རྣམ་པ་ཞེས་པ་ལྟ་བུ། ད་དེ་འདྲའི་རྣམ་པ། ད་ལྟ་རྣམ་པ་བཞི་པོ་དེ། ད་འདི་ལམ་བདེན་གྱི་ལམ་རིམ་སྒྲིབ་པ་ངེས་འབྱིན་རྣམ་པ་བཞི་པོ་དེ་ལ་ཚུར་བཞག་འོང་ལྟ་བུ་ཅིག་རེད། ལམ་བདེན་གྱི་ལམ་རིམ་སྒྲིབ་པ་ངེས་འབྱིན་བཞི་ལ་བཞག་ཚར་འོང་དེ་ལ། སྔ་མའི་གནས་སྐབས་སུ་འདི་བདེན་པ་དང་པོ་གསུམ་རྣམ་པ་12པོ་དེ་རེ་རེ་བཞིན་དུ་རང་རང་སོ་སོ་གི་མཚན་ཉིད་ལ་བཞག་བསྡད་པ་ལྟ་བུ་རེད། ད་འདི་ལམ་བདེན་གྱི་ལམ་དང་པོ་རྣམ་པ་དེ་ལ་བྱེད་པ་པོའི་བདག་མེད་པ། ཤེས་པ་པོའི་བདག་མེད་པ། དོན་དམ་པར་འཕོ་བ་མེད་པ། དོན་དམ་པར་འགྱུར་བ་མེད་པ་ཟེར་རྣམ་པ་བཞི་པོ་དེ་ལམ་བདེན་གྱི་ལམ་རིམ་སྒྲིབ་པ་ངེས་འབྱིན་རྣམ་པ་བཞིའི་རྣམ་པ་རེད་ཟེར་ཙམ་ལས་དེ། དེ་ཚོ་ཚང་མ་16པོ་ཉན་ཐོས་ཀྱི་རྟོགས་རིགས་ཡར་བཞག་འོང་སྟེ་མི་རྟག་སོགས་16གི་རྣམ་པ་བྱས་དེ་རེད་དེ། དེ་འདིར་དེ་ནི་ད་ལྟ་བྱེད་པ་པོའི་བདག་མེད་པ་འདི་ཚོ་ལམ་གྱི་རྣམ་པ་ཡིན་པའི། ལམ་བདེན་གྱི་ལམ་རིམ་སྒྲིབ་པ་ངེས་འབྱིན་བཞིའི་ནང་ནས་ལམ་གྱི་རྣམ་པ་ཡིན་པའི་རྒྱུ་མཚན་ཅི་ཡོད་རེད་ཟེར་འོང་ན། དེ་ལམ་གྱི་རྣམ་པའམ། དེ་ལམ་གྱི་རང་བཞིན་ཡིན་པའི་རྒྱུ་མཚན་ཅི་ཡོད་རེད་ཟེར་ན། ཁྱོད་བྱེད་པ་པོའི་བདག་མེད་པ་དེ། དེ་ནི་ད་ལྟ་བྱེད་པ་པོ་ཡོད་པར་འཛིན་པའི་གི་དེ་ནི་བདག་ཏུ་ལྟ་བའི་གཉེན་པོ་ཡིན་པ་འདྲ་པོ་དང་། དེ་བཞིན་དུ། ཤེས་པ་པོའི་བདག་མེད་པ་དེ་རིག་པའི་རྣམ་པ་ཡིན་པའི་རྒྱུ་མཚན། རིག་པའི་རང་བཞིན་ཡིན་པའི་རྒྱུ་མཚན་ཅི་རེད་ཟེར་འོང་ན། དེ། ཤེས་པ་པོའི་བདག་ཏུ་འཛིན་པའི་གི་གཉེན་པོ་རེད་ཟེར། དེ་ནི་བྱེད་པ་པོའི་བདག་མེད་པ་དེ། ཤེས་པ་པོའི་བདག་མེད་པ་དེ། དེ་བཞིན་དུ་དོན་དམ་པར་འཕོ་བ་མེད་པ་ཟེར་གྱི་དེ་ཡང་། དེ་ནི་ད་ལྟ། ལམ་རིམ་སྒྲིབ་པ་ཞིག་གི་སྒྲིབ་པའི་རྣམ་པ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། སྒྲིབ་པ་ཟེར་ཏེ་བསམ་བློ་ཅི་བཏང་འོང་དུས་སྤྱི་དོན་གྱི་ལམ་དེ་དང་དེར་སྒྲིབ་བྱེད་སྒོ་ནས་ལམ་དེ་གི་འབྲས་བུ་མཚམས་ཕྱིར་ཟད་ལྟ་བུ་ཅིག་འོག་མ་འོག་མ་ལ་ཡར་ཡར་འགྲོ་འདུག་ཅིག་དེ་རེད་ལ། དོན་དམ་པར་འཕོ་བ་མེད་པ་ཟེར་འོང་དུས་དེ་ནི་དམན་པ་གི་ལམ་ནས་མཆོག་ཏུ་ཡང་འཕོ་བ་མེད་པ་གཏོང་འགྲོ་རེད་ཟེར་ལ། དེ་འདྲའི་རྣམ་པ་དེ་ད་ལྟ་སྒྲིབ་པའི་གི་རྣམ་པ་ཟེར་ན་འདྲ་སྟེ། སྒྲིབ་པའི་གི་རང་བཞིན་ཟེར་གི་ན་འདྲ་སྟེ་དེ་རེད་གསུངས་རེད། དེ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་འོང་ན། སྒྲིབ་པ་ཟེར་ཙང་འོང་དུས་ད་མཆོག་དམན་གཉིས་ལ་བླང་དོར་དུ་འཛིན་པའི་སྒོ་ནས་མཆོག་དམན་པ་དོར་ནས་མཆོག་ཏུ་ཡང་འཛིན་འགྲོ་དགོས་ཟེར་ཡོད་རེད། དེ་འདྲའི་ཙང་འོང་དུས་དེ་འདི་ད་ལྟ་མཆོག་དམན་ལ་བླང་དོར་དུ་འཛིན་པ་དེ་ཕར་སྤོང་འགྲོ་ཟེར་ཡོད་རེད་ཟེར། དོན་དམ་པར་འགྲོ་བ་མེད་པ་རྟོགས་པའི་རྣམ་པ་ཟེར་འོང་དུས་དེ་འདྲའི་དེ། འོ། ད་ག་རེ་རེད་ཟེར་འོང་ན། དེ་འདྲའི་དེ། འདི་ལམ་རིམ་སྒྲིབ་པ་ངེས་འབྱིན་བཞི་གི་ནང་ནས་ལམ་བདེན་གྱི་རྣམ་པ་དེ། འོ་ངེས་འབྱིན་གྱི་རྣམ་པ་རེད་དེ་རེད་ཟེར། དེ་རྒྱུ་མཚན་ཅི་རེད་ཟེར་འོང་ན། འོ། ཉོན་མོངས་པ་དེ་ནས་འབྲི་བ་མེད་པ་ཟེར་ན་འདྲ་སྟེ། ཉོན་མོངས་པ་ཕར་འདུལ་འགྲོ་རྒྱུ་མེད་པ་ཟེར་བ་རེད་ལ། ད་དོན་དམ་པ་ལ་ཉོན་མོངས་ཁོ་རང་ཕར་འབྲི་བ་མེད་པ་གང་ཟེར་གོ་རྒྱུ་དེ་རེད་ཟེར། དེ་ངེས་འབྱིན་རྣམ་པ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་ངེས་པར་འབྱུང་ཟེར་ཙང་འོང་དུས་ཉོན་མོངས་འདི་ཚོ་ཕར་འདི་ངེས་པར་འབྱུང་དགོས་རེད་ལ། འདི་དོན་དམ་པར་འགྲོ་བ་མེད་པ་རྟོགས་པ་ཟེར་གྱི་དེ་གའི། དེ་ནི་ད་ལྟ། ངེས་པར་འབྱུང་བ་འཛིན་པའི་གི་བློ་དེའི་གཉེན་པོ་རེད་དེ་རེད་དེ། ལམ་རིམ་སྒྲིབ་པ་ངེས་འབྱུང་བཞི་ཚད་དོ་དེར་འཛིན་པ་གི་གཉེན་པོ་དེ་ལ་འདི་བཞི་པོ་དེ་རིམ་པ་བཞིན་དུ་ཚུར་བསྟན་འོང་དུས། ད་འདི་ལམ་བདེན་གྱི་རྣམ་པ་དེ་ལ་རྣམ་པ་བཞིའི་ནང་ནས་དེ་ལམ་བདེན་གྱི་རྣམ་པ་བཞི་པོ་དེ་རེད། ད་འོང་དེ་ལ་མདོར་ན་མི་རྟག་སོགས་16གི་རྣམ་པ་ཅན་ཟེར་གྱི་དེ་རེད་འོང་། ད་མི་རྟག་སོགས་16 རྣམ་པ་དེ་རེད་འོང་དུས། ད་འདི་རེད་དེ་ཉན་ཐོས་ཀྱི་རྟོགས་རིགས་ཡིན་ཞེས་པ་ལྟ་བུ་དེ་སོང་རེད། ད་རང་རྒྱལ་གྱི་རྟོགས་རིགས་དེ་ལ་དེ་ནི་ལམ་གཉིས་པའི་རྣམ་པ་ལྔ། གསུམ་པའི་རྣམ་པ་དྲུག་ཟེར་ད་འོང་དུས། དེ་འདྲའི་གི་འདི་ལམ་བདེན་གྱི་ད་ཇི་ལྟར་ཡིན་ན་སྐབས་སུ། དེ་ནས་རྨི་ལམ་དང་སྒྲ་བརྙན་མིག་ཡོར་སྨིག་རྒྱུ་ཆུ་ལྟར་སྒྱུ་མའི་མཚན་ཉིད་ཤེས་པ་ལ་སོགས་པ། ད་དེ་འདྲའི་གི་རྣམ་པ་ལྔ་པོ་དེ་སྒོ་ནས་གཟུང་བ་ཕྱི་རོལ་གྱི་དོན་དེ། དེ་ནས་ད་ལྟ་བདེན་མེད་དུ་ཚུར་གཏོང་བ་རེད་ཟེར་བ་རེད། ད་ཁོ་རང་མདོར་ན་གཟུང་བ་ཕྱི་རོལ་གྱི་དོན་དེ་ལ་བདེན་པར་འཛིན་པའི་གི་གཉེན་པོ་ཟེར་གི་ན་འདྲ་སྟེ། གཟུང་རྟོག་གི་གཉེན་པོ་རེད་ཚར་ལ་རེད་དེ། དེ་བྱས་འོང་དུས་ད་དེ་བྱ་བ་རེད་ཟེར། མཐའ་གཅིག་ཏུ་འདི་གནས་སྐབས་སུ་རྗེས་ཐོབ་ཀྱི་རྣམ་པ་ལྔ་ཡོད་རེད་དེ། དེ་ནས་ལྔ་པོ་དེ། ཤེས་སྒྲིབ་གཟུང་རྟོག་ལ་སོགས་པ་གི་གཉེན་པོ་འདི་དང་འདི་ཡི་གཉེན་པོ་ཡིན་ཞེས་པའི་སོ་སོར་བྱེད་རྒྱུ་ཡོད་མ་རེད། སྤྱིར་བཏང་གི་ཤེས་སྒྲིབ་ཀྱི་གཟུང་རྟོག་གི་གཉེན་པོ་ཙམ་ཞིག་རེད་ཞེས་པ་ལྟ་བུ་དེ་འདྲའི་ཚུལ་གྱི་སྒོ་ནས་རིམ་པ་བཞིན་དུ་བསྟན་དགོས་ཟེར། འདི་ཉན་ཐོས་ཁོ་རང་གི་ཐུན་མོང་མ་ཡིན་པའི་སྤང་བྱ་བྱེད་པའི་གི་ད་ཤེས་སྒྲིབ་ཀྱི་གཟུང་བ་ཕྱི་རོལ་གྱི་དོན་ལ་བདེན་པར་འཛིན་པའི་གི་བདེན་འཛིན་ལྟ་བུ་དེ་ཟེར་འོང་དུས། འདི་གཟུང་བ་ཕྱི་རོལ་གྱི་དོན་ལ་དེ་ནི་བདེན་འཛིན་དུ་སྤོང་དུས་དེ་འདྲའི་འདྲ་ཅིག་བྱས་ནས་བསྟན་འོང་ནི་ལས། ད་འདི་རང་རྒྱལ་ཡིན་ན་མཐའ་གཅིག་ཏུ་གཟུང་བ་ཕྱི་རོལ་གྱི་དོན་དེ་ལ་བདེན་འཛིན། བདེན་པར་འཛིན་པ་བདེན་འཛིན་ཁོ་ན་སྤོང་གཞན་མི་རྟོགས་ཟེར་གྱི་ཅི་མི་འགལ་ལེ། ཅི་རེད་ཟེར་ན་ད་ཀུན་ནས་ཀྱང་གཟུང་བ་རང་བཞིན་མེད་པ་ཡང་རྟོགས་ལེ་རེད་ཟེར་ཟེར་འོང་ཙང་དེ་མཉམ་བཞག་གི་རྣམ་པ་དེ་དེ་ནི་དྲུག་ཏུ་བསྟན་འོང་ལེ་རེད། མཉམ་བཞག་གི་རྣམ་པ་དྲུག་ཏུ་བསྟན་འོང་དུས་དེ། དེ་ནི་ད་ལྟ་མཉམ་བཞག་གི་རྣམ་པ་དེ་ལ། ཀུན་ནས་ཀྱི་གཟུང་བ་ཀུན་ནས་ཉོན་མོངས་ཀྱི་གཟུང་བ་རང་བཞིན་མེད་པར་རྟོགས་པ། རྣམ་བྱང་གི་གཟུང་བ་རང་བཞིན་མེད་པར་རྟོགས་པ། དེའི་ཚེ་ན་ཀུན་ཉོན་མོངས་ཀྱི་གོ་མེད་པར་རྟོགས་པ། དབྱིངས་སྤྲོས་མེད་པར་རྟོགས་པ། རང་གིས་སྟོང་པ་ལོགས་ཀྱིས་སྟོང་པ་མེད་པར་རྟོགས་པ། རྟོག་པ་ས་སོགས་མེད་པར་རྟོགས་པ་རྣམ་པ་ཟེར་འོང་དེ་ད་དེ་འདྲའི་གི་རྣམ་པ་དྲུག་ཡོད་ལེ་རེད། དེ་འདྲའི་དྲུག་གི་ནང་ནས། ད་ལྟ། ཀུན་ནས་ཉོན་མོངས་ཀྱི་གཟུང་བ་རང་བཞིན་མེད་པར་རྟོགས་པ་ཟེར་གྱི་ཅིག་ཡོད་དེ་ལས། ད་དེ་འདྲའི་དེ། གང་ཟག་གི་གཉེན་པོ་འགྲོ་ཚུལ་ཡོད་རེད་ཟེར་ན་ཀུན་ནས་ཉོན་མོངས་གཟུང་བ་རང་བཞིན་མེད་པར་རྟོགས་ནུས་ཀྱི་དེ། ཀུན་ནས་ཉོན་མོངས་དེ་འཁོར་བའི་ཆོས་ཀྱི་ཆོས་འདི་ཚོ་ལ་དགག་བྱ་ཉིད་དུ་མངོན་པར་ཞེན་ནུས་ཀྱི་ཤེས་སྒྲིབ་བཟུང་རྟོག་ཅིག་ཡོད་དེ་ལས། དེ་འདྲའི་གི་གཉེན་པོ་ཉིད་དུ་འགྲོ་ཚུལ་ཡོད་རེད་ཟེར། རྣམ་བྱང་གི་ཆོས་དེ་ལ། བླང་བྱ་ཉིད་དུ་འཛིན་པའི་སྒོ་ནས། དེ་ནི་མངོན་པར་ཞེན་ནུས་ཀྱི་ཅིག་ཡོད་རེད། དེ་འདྲའི་དེ་གི་གཉེན་པོ་དེ་ལ་ནི་རྣམ་བྱང་གི་གཟུང་བ་རང་བཞིན་མེད་པ་ཉིད་དུ་རྟོགས་པའི་བློ་དེ་འགྲོ་ལེ་རེད་ཟེར། དེའི་དོན་དུ། ད་ལྟ། ཀུན་ནས་ཉོན་མོངས་ཀྱི། དེ་ནི་ད་ལྟ། དེ་ནི་ད་ལྟ། གོས་པ་མེད་པར་རྟོགས་པ་དང་ད། དེ་ནི་དབྱིངས་སྤྲོས་པ་མེད་པར་རྟོགས་པ་དང་རང་གིས་སྟོང་པ་ལོགས་ཀྱིས་སྟོང་པ་མེད་པར་རྟོགས་པ་རྟོག་པ་ས་སོགས་མི་གཡོ་བར་རྟོགས་པ་རྣམ་པ་ཟེར་འོང་དེ་དེ་ནི་རྣམ་པ། ད་ལྟ། བཞི་ཡོད་ལེ། དེ་ནི་བཞི་པོ་དེ་རིམ་པ་བཞིན་དུ། དེ་ནི་ད་ལྟ། ཤེས་བྱའི་སྒྲིབ་པའི་གི་ད་ལྟ། སྒྲིབ་པ་ཉོན་མོངས་པའི་བག་ཆགས་དང་། གཟུགས་ལ་སོགས་པའི་གི་སྤྲོས་པ་སྤྲོས་པ་ཉིད་དུ་རྟོགས་པ། དེ་བཞིན་དུ་རང་གིས་སྟོང་པ་ལ་ཆོས་ཉིད་དུ་འཛིན་པ། དེ་བཞིན་དུ་ད་ལྟ་རང་གི་དེ་ནི་ད་ལྟ་ཡོན་ཏན་འདི་ཚོ་ཐོབ་ཟིན་པ་དེ་ནི་དེ་ནི་ད་ལྟ་ཉམས་པར་མེད་པ་དེ་ཀུན་ནས་ད་ལྟ་རྟོགས་པ་ཐོབ་ཟིན་མི་གཡོ་བ་ཟེར་བ་དེ་ཉམས་པར་མེད་པ་ཉིད་དུ་མངོན་པར་ཞེན་པ་རེད་ལས། རང་གི་རྟོགས་པ་ཐོབ་ཚར་འོང་ལ་ཡང་དེའི་རྟོགས་པ་ཐོབ་འདུག་ཅི་སྟེ་ད་མདོར་ན་མངོན་པར་ཉམས་པ་མེད་པ་ཟེར་བྱ་སོགས་དེ་འདྲ་ད་ཞེན་འོང་སྟེ། ད་དེ་ཞེན་འདུག་ཅི་སྟེ་བཟུང་རྟོག་རེད་ཚར་རེད་ཟེར་ལེ་རེད། ད་ཤེས་སྒྲིབ་བཟུང་རྟོག་དེ་ཕར་སྤོང་རེད། དེ་འདྲའི་སྤོང་འདུག་ཅི་འདུག་སོགས་དེ་ད་མཉམ་བཞག་གི་རྣམ་པ། ད་ལྟ་རྣམ་པ་དྲུག་དེ་འགྲོ་ལེ་རེད་དེ། འདི་དག་ཐམས་ཅད་ད་ཕར་སོང་ལ་གཏོང་སྟེ་དངོས་བསྟན་འདི་ཚོ། བྱང་སེམས་ཀྱི་རྒྱུད་ཀྱི་ད་ལྟ་རྣམ་པ་འདི་ཚོ་རེད་ཞེས་པའི་སྒོ་ནས་དེ་འདྲའི་གསུངས་ཟིན་གྱི་ལས། ཤུགས་བསྟན་འདི་ཚོ་ད་དེ་མིན་གྱི་རང་ཉན་རང་ཉིད་ཀྱི་རྒྱུད་ཀྱི་དེ་ནི་ད་ལྟ་རྣམ་པ་འདི་དག་རེད་དེ་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་ནོ། དེ་གི་ད་ལྟ་གཞི་ཤེས་ཀྱི་རྣམ་པ་29་པོ་དེ་རེད། ད་ལྟ་རྟོགས་རིགས་གང་དང་གང་གི་རྟོགས་རིགས་ཡིན་པའི་ཕྱིར། དེའི་དོན་དུ་ད་འདི་སྟོད་ར་ས་གི་གནས་སྐབས་སུ་བདེན་པ་དང་པོ་ཟིན་རྣམ་པ་12་པོ་དེ་གི་ཚིག་གི་འབྲུ་མེད་ནས་ཕར་ཤེས་སུ་ས་ཅི་ད་འདི་མེད་ལ་ད་ལྟ་ཅི་རེད་དེ། དེ་ནས་གཞན་ད་ལྟ་ལམ་བདེན་གྱི་རྣམ་པ་འདི་སོགས་ཀྱི་དེ་སོགས་དེ་གི་ཚིག་གི་འབྲུ་འདི་ནས་ཕར་རིམ་པ་བཞིན་དུ་ཚིག་ཤེས་ཡོང་བ་ལྟ་བུ་དེ་རེད་དེ། ད་འདི་གཞི་ཤེས་ལམ་ཤེས་ཀྱི་རྣམ་པ་རེད་དེ། ལམ་ཤེས་ཀྱི་རྣམ་པ་དེ་ལ་ཀུན་འབྱུང་བདེན་པའི་རྣམ་པ་བརྒྱད། ལམ་བདེན་གྱི་རྣམ་པ་བདུན། སྡུག་བསྔལ་བདེན་པའི་རྣམ་པ་ལྔ། འགོག་བདེན་གྱི་རྣམ་པ་16་ཟེར་ཚར་འོང་དེ་ལ་36་ཡོད་རེད། དེ་འདྲའི་36་གི་ནང་ནས་ད། དེ་འདྲའི་རྣམ་པ་བཞི་པོ་དེ་རིམ་པ་བཞིན་དུ་ཚུར་བསྟན་འོང་དུས། ཀུན་འབྱུང་བདེན་པའི་རྣམ་པ་བཞི་པོ་དེ། ད་འདི་འགོག་པ་ཞི་བ་གྱ་ནོམ་ངེས་འབྱུང་བཞི་རེད་ཚར་དེ་ལས། དེ་འདྲའི་རྣམ་པ་བཞི་པོ་དེ་ལ། འགོག་པའི་རྣམ་པ་གཉིས། གཉིས་གཉིས་ཡོད་པ་ནས་བཟུང་སྟེ་བརྒྱད་ཡོད་རེད་དེ། བཟུང་མཚུངས་པ་དང་སྔ་མ་སྔ་མ་དེ་ཉིད། དེ་དང་དེར་འཛིན་པ་དེ་ཉིད། སྤོང་གཉེན་ལས་ཚིག་གི་སྒོ་ནས་ཚུར་བསྟན་ནི་རེད་ཟེར། ལམ་བདེན་གྱི་རྣམ་པ་དེ་ཉིད། དེ་ནི་ད་ལྟ། དམ་བཅའ་དང་འཐད་པའི་སྒོ་ནས་ཚུར་བསྟན་པ་རེད་ཟེར། སྡུག་བསྔལ་བདེན་པའི་རྣམ་པ་ལྔ་པོ་དེ་རང་དང་སེམས་ཙམ་གྱི་སྒོ་ནས་བསྟན། འགོག་བདེན་གྱི་རྣམ་པ་དེ་ཉིད་སྤྲོས་བྲལ་གྱི་རྣམ་པ་སྒོ་ནས་བསྟན་ཟེར་གྱི་ན་འདྲ་སྟེ། ད་དེ་འདྲའི་སྒོ་ནས་ཚུར་བསྟན་འགྲོ་བཞིན་ཡོད་རེད། ད་དེ་འགོག་བདེན་གྱི་རྣམ་པ་བརྒྱད་པོ་དེ་གོང་དུ་འགོག་བདེན་གྱི་རྣམ་པ་དང་སྡུག་བསྔལ་བདེན་པའི་རྣམ་པ་དང་དེ་བཞིན་དུ་འགོག་བདེན་གྱི་རྣམ་པ་ཟེར་གྱི་ད་ཀུན་འབྱུང་བདེན་པའི་ད་འདི་གནས་སྐབས་སུ་སྤྱིར་བཏང་གི་ད་གཞུང་ཕལ་ཆེར་གྱི་གནས་སྐབས་སུ་ནད་ནི་ཤེས་བྱ་ནད་དེ་བཞིན་ནི་སྤང་བྱ་ལ། སྡུག་བསྔལ་བདེན་མིན་ཐོབ་བྱ་ཟེར་བ་ལ་སོགས་པའི་སྒོ་ནས་སྤྱིར་བཏང་གི་ད་བདེན་པ་བཞི་གོ་རིམ་རིམ་པ་བཞིན་དུ་ཤེས་འོང་འདི་ལ། དེ་ནས་དང་པོ་སྡུག་བསྔལ་བདེན་པ་ང་རང་ཚོ་ཁ་ད་ལྟ་དུས་རྒྱུན་འདི་ལ་སྡུག་ཀུན་གཉིས་ཀྱི་བཏང་འོང་དུས་ད་འཁོར་བ་གི་དབང་དུ་བྱས་པའི་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཟེར། དེའི་དོན་དུ་མྱང་འདས་ཀྱི་དབང་དུ་བྱས་པའི་འགོག་ལམ་གཉིས་ཟེར་བ་རེད་ལས། དེ་ནས་བཞག་འགྲོ་ལེ་རེད། སྐབས་འདིའི་གནས་སྐབས་སུ་ཀུན་འབྱུང་དང་ལམ་བདེན་གཉིས་པོ་དང་པོར་བཤད། སྡུག་བསྔལ་དང་འགོག་བདེན་གཉིས་པོ་ཕྱིར་བཤད་པའི་རྒྱུ་མཚན་ཅི་རེད་ཟེར་ན། འདིར་རྒྱུ་འབྲས་དོན་གྱི་གོ་རིམ་གྱི་དབང་དུ་བྱས་འོང་ནས། སྡུག་བསྔལ་དེ་དང་པོར་འབྲས་བུ་དེ་དང་པོར་བསྟན། མ་རེད་གོ། འོ་རེད། རྒྱུ་གཉིས་པོ་དེ་དང་པོར་བསྟན་ནས་འབྲས་བུ་གཉིས་པོ་དེ་ཕྱིར་བསྟན་པ་རེད་ཟེར། འཁོར་བ་རྒྱུ་འབྲས་ཀྱི་དབང་དུ་བྱས་འོང་ན་ཀུན་འབྱུང་བདེན་པ་དེ་རྒྱུ་རེད། སྡུག་བསྔལ་བདེན་པ་ནི་འབྲས་བུ་རེད། མྱང་འདས་རྒྱུ་འབྲས་ཀྱི་དབང་དུ་བྱས་ན་ད་ལྟ་ལམ་བདེན་དེ། རྒྱུ་རེད་དེ་རེད། དེ་ནི་འགོག་པའི་བདེན་པ་དེ་འབྲས་བུ་རེད་ས་ལ་རེད་དེ། དེ་ནི་བྱས་འོང་དེ་འདི་གནས་སྐབས་སུ་དེ་འདྲའི་བསྟན་འོང་སུ་ཡོད་ཙང་། བྱེ་བྲག་ཏུ་འདི་རྣམ་རྫོགས་བྱ་བའི་གནས་སྐབས་སུ་རྣམ་པ་འདི་ཚོ་གི་གོ་རིམ་དེ། ཆོས་ཅན་གྱི་གནས་སྐབས་སུ། ཐེག་པ་གསུམ་གྱི་རྟོགས་རིགས་རིམ་པ་བཞིན་དུ་ཚུར་བསྟན་པ་དང་མཐུན་པར། ད་ནི་དངོས་བསྟན་དེ་བྱང་སེམས་ཀྱི་རྟོགས་རིགས་ཆོས་ཅན་རེད་ས་ལ་རེད་དེ། ཐེག་དམན་གྱི་རྟོགས་རིགས་ཡིན་པར་བྱས་པའི་གི་གཞི་ཤེས་ཀྱི་རྣམ་པ་དེ་དང་པོར་བསྟན། དེའི་འོག་ཏུ་རང་རྒྱལ་གྱི་རྟོགས་རིགས་བསྟན། དེའི་འོག་ཏུ་དེ་ནི་བྱང་སེམས་ཀྱི་རྟོགས་རིགས་བསྟན་ཞེས་པ་ལ་སོགས་པའི་སྒོ་ནས་རྣམ་པ་བརྒྱད་དུ་རྩ་གསུམ་པོ་དེ་ལ་གཞི་ཤེས་རྣམ་པ་ལམ་ཤེས་རྣམ་པ་རྣམ་ཤེས་རྣམ་པ་ཞེས་པའི་སྒོ་ནས་རིམ་པ་བཞིན་ཡོད་རེད། དེ་དག་ལ་ཅི་རིགས་པའི་ཚུལ་གྱི་སྒོ་ནས་དེ་ནས་ཉན་ཐོས་ཀྱི་རྟོགས་རིགས་རང་རྒྱལ་གྱི་རྟོགས་རིགས་བྱང་སེམས་ཀྱི་རྟོགས་རིགས་ཡིན་པ་ལ།